ཡ། ད་ད་རང་། ངས་དེ་ཁྱེད་རང་ཚོ་དུས་ཚོད་དེ་ལྗགས་པོ་བརྒྱབ་པའི་བཟོ་འདྲ་བྱས་བྱས། འཕྲོ་བརླག་ཆུ་ཚོད་2་བཏང་། དེ་ཡིན། ད་དེ་རིང་སྨན་རྩིས་ཁང་གི་བཀོད་སྒྲིག་གཞིར་བཟུང་བྱས་བྱས་ང་ཡ། སེབ་གོ་འདུག་གས་ལ། སྨན་རྩིས་ཁང་གི་བཀོད་སྒྲིག་གཞིར་བཟུང་བྱས་བྱས་ངས་ཡ་དེ། བོད་སྨན། བསྡུས་སྦྱོང་ལག་ལེན་སོགས་འདྲ་ཅིག་ད་藏药加工炮制གི方法ཟེར་དེ་འདྲ་ཅིག་ལབ་ས། ད་དེ་འཕྲོས་པ་ཡ་སྐད་ཆ་དེ། ད་དེ་ངའི་དོ་ཡིན་གཉིས་སོགས་འདྲ་ཆགས་འདུག་དང་པོ་དེ་བོད་ལུགས་གསོ་རིག་གི་སྨན་ལས་འཕྲོས་པའི་གཏམ་ཟེར་མཁན་དེ་བཤད་ཀྱི་བཤད་ཀྱི་ལ། ཨ་ནི་བར་དུ་དེ་བོད་སྨན་བསྡུས་སྦྱོང་ལག་ལེན་གྱི་དེ་ནང་ལ་ཡ་ཕྲ་རུ་བྱས་བྱས་ཨ་ནི་དེ་ལབ་དགོས་བསམ་དྲན་བྱུང་། ད་ཆ་ཚང་ལོ་དེ་རིང་ལབ་ཚར་གི་ཡོད་འགྲོ་མེད་འགྲོ་ཧ་གོ་མ་བྱུང་། དེ་ཡིན་ནའི་འདྲ་གང་ཐུབ་ཅི་ཐུབ་ཀྱིས་ད་ངའི་སེམས་ནང་ལོགས་ཀྱི་དོགས་པ། ད་མྱོང་ཚོར། ངས་ལག་ལེན་བྱས་པའི་ནང་ལོགས་ལ་ཡ་ད་འདི་འདྲས་བྱུང་བཞིན་ཡོད་གི། དེ་གའི་ཆ་ཚང་ལོག་མར་གསལ་བཤད་ཅིག་ཞུས་བྱས་བྱས། ད་ཁྱེད་རང་ཚོའི་སྣང་བ་ལ་ག་རེ་ཡོང་མ་ཡོང་དེ་ངས་བཤད་ཚུགས་མ་རེད། དེ་ཡིན་ནའི་འདྲ་ཁྱེད་རང་ཚོ་ལ་ཕན་ཐོགས་རོགས་བྱས་ན་དེའི་ནང་ལོགས་ལ་ཡ་ག་རེ་ཟེར་རོགས་ལེགས་གྲུབ་ཚུར་ཉར་བྱས་ཅིག་ཡོང་རོགས་བྱས་ན་བསམ་འདྲ་རེ་བ་དེ་འདྲ་ཅིག་ཁ་བྱས་བྱས། ད་ངས་དེ་མར་ཁྲིད་དགོས་བསམ་འདྲ་བྱུང་། དང་པོ། བོད་ལུགས་གསོ་རིག་གི་སྨན་ལས་འཕྲོས་པའི་གཏམ་ཟེར་མཁན་དེ་ད་སྐད་ཆ་དེ་ཁྱབ་ཆེ་པོ་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་རྗེས་དེ་དེ་རིང་ང་ཚོ་ཞིབ་འཇུག་བྱེད་མཁན་གྱི་ཕལ་ཆེར་རྐང་འཛིན་གྱི་བཟོ་འདྲ་རྐྱང་རྐྱང་ཅིག་རེད་ཤག་འདིའི་ནང་ལོགས་ལ་མང་ཆེ་བ་ཅིག་མཁས་དབང་ཡང་མང་པོ་ཅིག་འདུག་དེ་བྱས་དུས་དེ་ང་དེ་སྡིངས་ཆའི་སྒང་ལ་བཞག་བྱས་ལབ་དུས་དེ་ལབ་ཁག་པོ་ཅིག་ཆགས་འགྲོ་གི། ད་དེ་སེམས་ནང་ལ་མ་བསྡད་མཁན་ཅིག་ནམ་རྒྱུན་སྤྱིར་བཏང་དང་བྱས་ན་དཀའ་ལས་ཁག་གི་ཡོད་པའི་བཟོ་འདྲ་ཅིག་ནམ་རྒྱུན་སློབ་གྲྭར་སློབ་ཚན་ཁྲིད་པ་དང་བྱས་ན་འདྲ་ཡང་དཀའ་ལས་ཁག་གི་ཡོད་པའི་བཟོ་འདྲ་ཅིག་ཆགས་བསྡད་ཀྱི། དེ་ཡིན་ནའི་འདྲ་ད་ངས་བཤད་མཁན་བཤད་མ་ཤེས་ནའི་འདྲ་ཉན་མཁན་ཉན་ཤེས་མཁན་གྱི་སྒང་ནས་ཁྱེད་རང་ཚོ་འདི་བསམ་ཤེས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ངས་ནོར་བའི་བཟོ་འདྲ་དེ་འདྲ་ཡིན་ན་ཁྱེད་རང་ཚོ་གི་ཁ་ཐུག་འདི་བྱས་ཤིང་ནས་གཡུག་བཞིན་ནས་འགྲིག་པ་མ་ཉན་ནི་རེད། འོང་ཐུགས་རྗེ་ཆེ། ད་དངོས་སུ་མར་འགོ་བཙུགས་ཡིན། དེ་རིང་གི་ཆུ་ཚོད་2་འདུག་ཆུ་ཚོད་2ནང་ལོགས་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་འདི་མར་སྤྲོད་ཚུགས་པ་བྱས་ན་བསམ་དྲན་བྱུང་། ད་འདི་དང་པོ། ཁྱེད་རང་ཚོ་ཞིབ་འཇུག་བྱེད་མཁན་གྱི་མི་སྣ་དེ་འདྲ་མང་པོ་ཅིག་འདི་འདྲ་དོགས་སློང་གི་དྲི་བ་དེ་མང་པོ་ཞིག་འདོན་གྱི་རེད། ངས་འདིའི་ནང་ལོགས་ལ་ཡ། དེ་འདྲ་བྱས་ན་ངས་100%འདི་རེད་འདི་མ་རེད་ཟེར་བཤད་ཚུགས་མ་རེད། དེ་ཡིན་ན་འདྲ། དོགས་སློང་གི་དྲི་བ་དེ་ཁྱེད་རང་ཚོ་རྗེས་མ་ང་ཚོ་ད་བོད་སྨན་ལ་ཡ་མང་ཆེ་བ་ཅིག་ཆད་བསྡད་ཡ་དེ་ག་རེ་ཟེར་དགོས་རེད། དེ་ཞིབ་འཇུག་གི་རྣམ་གྲངས་དེ་མང་པོ་ཅིག་བྱེད་དགོས་ཀྱི་ཡོད་དུས་དེ་དེང་དུས་ཚན་རིག་དང་དགའ་སྤྲོད་བྱས་དེང་དུས་ཀྱི་སྤྱི་ཚོགས་འདི་ནང་འགྲོ་དགོས་དུས་དེ་ཞིབ་འཇུག་གི་དཔྱད་གཞི་གི་གྲངས་ཚད་དེ་གའི་ཤུགས་ཆེ་པོ་མེད་དུས་དེ་ང་ཚོ་ལབ་ཁག་པོ་ཅིག་ཆགས་ཀྱི་འདུག་གོ། ངས་བཏང་དུས་དེ་ཕན་གྱི་ཟེར་གི་ནས་བཏང་ཙང་ཕན་གྱི་ཟེར་དུས་དེ་མི་ག་ཚོད་ལ་བཏང་པ་ཟེར་དུས་དེ་མི་གསུམ་བཏང་ཡོད། ག་ཚོད་ཕན་གྱི་ཟེར་དུས་དེ་དྲག་སོང་། ཁོ་རང་ཚོ་ཏག་ཏག་བསྡད་བཞག་ཟེར་མཁན་དེ་འདྲ་ཅིག་མ་གཏོགས་དེ་གའི་ལབ་ཡ་མེད་པའི་བཟོ་འདྲ་ཅིག་ད་དེའི་སྒང་ལ་དོགས་སློང་དེ་མང་པོ་ཅིག་ལབ་དགོས་བསམ་དྲན་བྱུང་། ད་འདི་རེད། དོགས་སློང་དང་པོ་དེ། འདིའི་ནང་ལོགས་ལ་ཡ་ད་ངས་འདི་བོད་ལུགས་གསོ་རིག་གི་སྨན་ལས་འཕྲོས་པའི་གཏམ་ཟེར་མཁན་དེ་སྤྱི་ཁོག་འདི་བྱས། སྤྱི་ཁོག་འདིའི་ནང་ལོགས་ལ་ཡ་ནང་གསེས་12བྱས་བྱས་མར་སྤྲོད་དགོས་བསམ་དྲན་བྱུང་། ནང་གསེས་12འདིའི་ནང་ལོགས་ལ་ཡ། དང་པོ་སྨན་གྱི་འབྱུང་ཁུངས་བཤད་པ་ཟེར། དེ་ནས་གཉིས་པ་དེ་སྨན་གྱི་ཐ་སྙད་དང་དེའི་ཁྱད་ཆོས། གསུམ་པ་དེ་སྨན་དུ་སྤྱོད་བྱེད་ཀྱི་རྒྱུ་ཆའི་སྐོར། ད་དེ་ཤག་ང་ཚོ་དོགས་སློང་མང་པོ་ཅིག་སླེབས་ཀྱི་རེད། བཞི་པ་དེ་ག་རེ་ཟེར་ན་སྨན་རྒྱུ་སྡུད་ཐབས་དང་ལས་སྣོན་ཟེར་མཁན་དེ། ད་དེ་རིང་ང་སྨན་རྩིས་ཁང་ནས་བཀོད་སྒྲིག་བྱེད་རྒྱུ་གི་དེ་སློབ་གཞི་དེ་ད་རང་དེའི་ཁ་ཐུག་དེ་ལས་དོན་དེ་ང་ཚོ་ཡང་དོ་དབྱིངས་དེ་དཔལ་ལྡན་གཞན་དག་ཅིག་ལ་ཕྱིན་བྱས་བྱས་མར་སྤྲོད། དེ་ནས་ལྔ་པ་དེ་ཞི་སྦྱོང་སྨན་སྦྱོར་གྱི་སྐོར་ཟེར་མཁན་བྱས། ད་ཁ་ཚ་གི་རིག་པའི་སྐོར་བྱས། དེ་ནས་བདུན་པ་དེ་སྨན་སྦྱོར་ཉིས་སྡེབ་ཀྱི་སྐོར། བརྒྱད་པ་དེ་སྨན་གྱི་གཟི་དང་བསིལ་དྲོད་ཀྱི་སྐོར། དགུ་པ་དེ་རིན་པོ་ཆེའི་སྨན་སྦྱོར་གྱི་སྐོར། 10པ་དེ་ཁ་ཐོར། ད་ཁ་ཐོར་སྨན་སྦྱོར་དེ་མང་པོ་ཅིག་ཆགས་བསྡད། ཁ་ཐོར་སྨན་སྦྱོར་ཕལ་ཆེར་དེ་རིང་སྤྲོད་ཚུགས་མ་རེད། ཁ་ཐོར་སྨན་སྦྱོར་ངས་འདི་ནང་ལོགས་ལ་120ལྷག་ཙམ་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་དོགས་སློང་ཡོད་མཁན་དེ་གས་ཏིག་ཙི་ཏིག་ཙི་ལབ་ཚུགས་རོགས་བྱས་ན་ཁྱེད་རང་ཚོ་ལ་ཡག་པོ་ཅིག་ཡོང་པ་བསམ་དྲན་གྱི། དེ་ནས་11པ་དེ་སྨན་སྡེའི་སྐོར། 12པ་དེ་སྨན་བཏང་ཚུལ་གྱི་སྐོར་ཟེར། ད་ནང་གསེས་12བྱས། དེ་མར་སྤྲོད་ན་བསམ་དྲན་བྱུང་། ད་དེ་སྨན་རྒྱུའི་འབྱུང་ཁུངས་དེ། སྨན་རྒྱུའི་འབྱུང་ཁུངས་དེ་དེ་འདྲ་ཅིག་ཆགས་བསྡད་ཀྱི། ག་རེ་ཟེར་དགོས་རེད། སྨན་རྒྱུའི་འབྱུང་ཁུངས་ཞེས་སྨན་ཟེར་བཤད་དུས་དེ་ཆ་ཚང་ལོག་གི་སེམས་ནང་ལོགས་ལ་ཡ་དོགས་འཆར་ཅིག་སླེབས་བསྡད་ཀྱི་ཡོད་རེད། སྨན་ཞེས་པའི་འབྱུང་ཁུངས་འདི་ག་རེ་ཟེར་ན་མི་རིགས་མི་འདྲ་བ་དང་ཆོས་ལུགས་མི་འདྲ་བ་ཡུལ་ལུང་མི་འདྲ་བ་བཅས་ལས་བཤད་རྒྱུན་དང་གཏམ་རྒྱུད་སོགས་མི་འདྲ་བ་སྣ་ཚོགས་ཅིག་ཡོང་གི་རེད་པ། ད་དེ་ཁ་ཤས་ཀྱིས་ཨ་ལས་ང་ཚོ་ཕྱི་རོལ་པའི་ཆོས་དང་ད་ལྟ་དེ་ཡེ་ཤུའི་ཆོས་དང་ང་ཚོ་ད་ལྟ་ནང་ཆོས་ཀྱི་ལྟ་བ་དེ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། དེ་ཡང་བཤད་རྒྱུན་དེ་དག་བསྡུས་ན། ཚུར་རུག་རུག་བྱས་ཚུར་བསྡུས་ན་ག་རེ་ལ་བྱེད་པ་དང་། འཇིག་རྟེན་བཀོད་པ་པོ་འདོད་མཁན་གཅིག་དང་འཇིག་རྟེན་བཀོད་པ་པོ་མ་འདོད་མཁན། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལུགས་དེ། ད་ཕལ་ཆེར་ཡེ་ཤུ་ཆོས་ལུགས་དང་དེ་གྱད་འགྲོ་གི་རེད་པ། ཁོ་རང་ཚོ་གི་ཡན་ལག་གི་དེ་གྱད་བཟོས་པ་ཡིན། ང་ཚོ་ལ་ཡ་ལྷ་ཡ་དེ་འདྲས་བསྐྲུན་ཤེས་རྒྱུ་རེད། འཇིག་རྟེན་བཀོད་པ་པོ་ཡ་མི་ལ་ཡ་ནི་རེད་ནི་རེད་སླེབས་ཀྱི་རེད། ན་ཚ་དེ་འདྲས་ཅིག་སླེབས་ཀྱི་རེད་ཟེར། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལུགས་དེ་ལ་ཡ། ཨ་ནི་ཁོ་རང་ཚོ་ལྷ་བསྐྲུན་ཤེས་རྒྱུ་ཡིན་ཟེར། ད་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཇིག་རྟེན་བཀོད་པ་པོ་མ་འདོད་མཁན་གྱི་ལུགས་ཅིག་རེད་པ། འཇིག་རྟེན་བཀོད་པ་པོ་མ་འདོད་མཁན་གྱི་ལུགས་དེ་ཡིན་དུས་དེ་ང་ཚོ་ག་རེ་ཟེར་ན། གཞུང་ཚིག་དེ་ང་ཚོ་ད་ལྟ་དེའི་ནང་ལོགས་ལ་ཡ། ཟུར་མཁར་བློ་གྲོས་རྒྱལ་པོ་གིས་འདི་གསུངས་ཤིག་ཡོད་རེད། སྨན་ཞེས་བྱ་བ་འགྲོ་བ་སེམས་ཅན་སྤྱིའི་ཟེར། ལས་དང་བསོད་ནམས་མཐུ་ལས་གྲུབ་པ་སྟེ། དེ་ཡང་ས་ཆུ་མེ་རླུང་འབྱུང་བཞི་ཡི་མཐུ་ནུས་ཡོན་ཏན་སྟོབས་ལས་བྱུང་བ་ཡིན་ཟེར། སྐད་ཆ་འོ་དེ་བཤད་བྱས་བྱས་ང་ཚོ་མ་རེད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ལུགས་དེ་ང་ཚོ་ཡིན་དུས་དེ་ད་ང་ཚོས་ག་རེ་ཟེར་ན་སྤྱིར་འགྲོ་བ་མིའི་བྱུང་བ་ནས་འཇིག་རྟེན་ཁམས་ལ་དབང་སྒྱུར་བྱེད་འགོ་ཚུགས་ཏེ་རིམ་པས་ཟས་སྨན་གྱི་དུག་གི་དབྱེ་བ་ཤེས་ནས་རིམ་གྱིས་འཕེལ་རྒྱས་སུ་ཕྱིན་པས་ད་ལྟའི་བར་བྱུང་བ་ཞིག་ཡིན་ཟེར། ད་དེ་ལྷ་གིས་ང་ཚོ་ལ་གཅིག་བསྐྲུན་ཤེས་རྒྱུ་དང་དེ་འདྲའི་གལ་སྲིད་ཀྱི་ཡོད་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན། སྤྱིར་ན་འགྲོ་བ་མིའི་སེམས་ཅན་ཙམ་མ་ཟད་པའི་ཨ་ནི། ད་འགྲོ་བ་རིགས་དྲུག་འདི་གའི་མཚམས་སྦྱོར་ལོ། བསོད་ནམས་ཀྱི་མཐུ་ལས་བྱུང་ཞིང་འགྱུར་གྱི་དེ་ཅིག་ཡིན་ཟེར། དེ་ཡས་ག་རེ་ལས་བྱུང་བ་རེད་ཟེར་ན་འབྱུང་བ་བཞིའམ་ལྔ་ལས་བྱུང་ཞིང་འགྱུར་དེ་འདྲ་ཅིག་རེད་ཟེར། ད་འདི་བཤད་དགོས་ཡ་དེ་ག་རེ་རེད་ཟེར་ན། ང་ཚོ་མི་ཙམ་མ་ཟད་པའི་ད་དུང་འདི། དུད་འགྲོ་སེམས་ཅན་དེ་གའི་གི་སྨན་མང་པོ་ཅིག་ངོ་ཤེས་ཀྱི་ཡོད་རེད་ཟེར། ང་ཚོ་ད་ལྟ་དཔྱད་འཇོག་གི་རྣམ་གྲངས་འདིར་ཡས་ནང་ལོགས་ལ་དཔྱད་འཇོག་20་དེ་དྲངས་ཡོང་དུས་དེ། ཕག་ཐང་དཔྱད་འཇོག་ཟེར་མཁན་དེ་འདྲ་དང་དེ་ནས་ག་རེ་ཟེར་བ་རེད། ཅོག་དཔྱད་འཇོག་ཟེར་མཁན་དེ་འདྲ་དཔྱད་འཇོག་མང་པོ་ཅིག་ཡོད་པ། དེ་གའི་རིགས་དྲན་ཡོང་དུས་དེ་དེ་གའི་གི་སེམས་ནང་ལོགས་ལ་དོགས་པ་དེ་སླེབས་ཀྱི་འདུག་གོ། ད་ཡིན་ནའི་འདྲ། ང་ཚོ་འདི་དེ་རིང་འདི་སྨན་ཟེར་མཁན་འདི་གི་ཐ་སྙད་འདི། སྨན་ཟེར་མཁན་འདི་ག་འདྲ་ཅིག་ཡོང་བ་རེད་ཟེར་ན། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ལུགས་ལ་ཡ་འབྱུང་བ་བཞི་ལས་གྲུབ་བསྟན་རྒྱུ་འདི་ང་ཚོའི་གཞུང་གི་ནང་ལོགས་ལ་ཡ་སྡོམ་ཚིག་ཆེ་ཤོས་དེ་འདི་རྒྱབ་བཞིན་རྒྱུ་འདི་བཤད་ཀྱི་ཡོད་རེད། ང་ཚོ་བོད་ཀྱི་གསོ་བ་རིག་པ་ཐུན་མོང་གི་འདོད་ཚུལ་དུ་སྨན་གྱི་འབྱུང་ཁུངས་འདི་སེམས་ཅན་སྤྱི་མཐུན་གྱི་བསོད་ནམས་དང་མཐུ་ལས་གྲུབ་པ་ཡིན་ཟེར་ད་འདི་གསུངས་བཞིན་ཡོད་དེ་རེད། དེ་ཡང་སེམས་ཅན་སྤྱི་མཐུན་ཙམ་མི་ཚད་པའི་འགྲོ་བ་མིའི། ད་སེམས་ཅན་སྤྱི་མཐུན་གྱི་བསོད་ནམས་ལས་གྲུབ་བཞིན་རྒྱུ་རེད་ཟེར། སྨན་ཟེར་མཁན་དེ་འདི་འདྲ་རེད་ཟེར་དུས་དེ་འདི་ལ་ཡ་ཅི་ཡས་ལེགས་བཅོས་དང་བློ་གྲོས་ཀྱི་རྩལ་བཏོན་བྱས་བྱས་ཞིབ་འཇུག་དང་དེ་འདྲ་ཅི་ཡས་མ་བྱས་ན་ང་ཚོ་དུད་འགྲོ་དང་ཆ་ཆགས་བསྡད་ཡོད་རེད་པ། ད་ང་ཚོ་འགྲོ་བ་མིའི་གི་ག་རེ་ཟེར་ན་བློ་གྲོས་ཀྱི་རྩལ་དང་མྱོང་བ་དང་དེ་གའི་ཚང་མ་ལོ་བསྟུན་བྱས་བྱས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྨན་དེ་ཚུར་བཟོ་ཡོང་དགོས་རེད། ད་ང་ཚོ་ད་ལྟ་དེང་དུས་ཀྱི་རྫས་འགྱུར་གྱི་རིག་པའི་སྨན་དེ་གའི་ད་ག་རེད། སྲོལ་རྒྱུན་གསོ་རིག་གི་སྨན་ཡང་ད་ག་རེད། དེ་གའི་ཚང་མ་ལོ་ཚུར་བཟོས་བསྡད་ཡོད་རེད་པ། དེ་སྡོམ་ཚིག་འདི་ང་ཚོ་རྒྱུད་ནང་ལོགས་ལས་ག་རེ་ཟེར་གསུངས་ཡོད་རེད་ཟེར་ན། འགྲོ་བའི་ལུས་འདི་འབྱུང་བ་བཞི་ལས་གྲུབ། སྲོག་ཆགས་ནད་ཀྱང་འབྱུང་བ་བཞི་སྐྱེ། གཉེན་པོ་སྨན་ཀྱང་འབྱུང་བཞིའི་ངོ་བོ་ཉིད། ལུས་ནད་གཉེན་པོ་བདག་ཉིད་གཅིག་པ་འདྲ་ཟེར། ད་སྐད་ཆ་འོ་དེའི་སྒང་ནས་ཕར་སྤྲོད་འགྲོ་གི་རེད། དེ་སྤྲོད་ཡོང་དུས་དེ་དེའི་འབྲེལ་བ་དེ་ཤུགས་ཆེ་ཤོས་དེ་ག་རེ་གསུངས་འདུག་ཟེར་ན། ཐབས་དང་ཐབས་བྱུང་གི་འབྲེལ་བ་དེ་རེད། ཐབས་དང་ཐབས་བྱུང་གི་འབྲེལ་བ་དེ། དེ་ནི་ང་ཚོ་ད་ལྟ་ཐོག་མར་ལུས་ཆགས་པའི་དུས། བར་དུ་གནས་པའི་དུས། ཐ་མར་ལུས་འཇིག་པའི་དུས། དེ་གའི་ཆ་ཚང་ལོ་དེའི་ནང་ལོགས་ཐབས་དང་ཐབས་བྱུང་གི་འབྲེལ་བ་ཅིག་ཆགས་བསྡད་ཡོད་དུས་དེ། དང་པོ་ང་ཚོ་ད་ལྟ་ལུས་ཆགས་པའི་དུས་ལ་ཡ། འབྱུང་བ་ཚོགས་པ་མངལ་དུ་ཆགས་པའི་རྒྱུ་ཟེར། ཡང་འབྱུང་བ་རེ་རེ་བཞིན་དུ་ས་ལས་ཤ་དང་རུས་པ་སྣ་དྲི་སྐྱེས་ཟེར། མེ་ལས་དྲོད་དང་མདོག་སེར་མིག་གཟུགས་སྐྱེས་ཟེར་ང་དེ་འདྲ། ཡང་། བར་དུ་གནས་པའི་སྐབས་སུ་ཡ། འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་གྱིས་ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད་ཟེར། ང་ཚོ་འཇིག་རྟེན་འདི་སྒང་བསྡད་དེ་ངས་སྐྱེ་བོ་དང་སྲོག་ཆགས་སེམས་ཅན་ཚང་མ་ལོ་འབྱུང་བ་ལྔ་ལ་བརྟེན་ཅིང་བསྡད་དེ་གི་འབྱུང་བ་ལྔ་དེ་གི་སྟོབས་དེ་གིས་ང་ཚོ་ལུས་འདི་གནས་ཚུགས་ཀྱི་ཡོད་རེད་ཟེར། ཐ་མ་འཇིག་པའི་དུས་ལ་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ས་ནི་ཆུ་ལ་ཐིམ་པས་གཟུགས་མི་འདོར། ཆུ་ནི་མེ་ལ་ཐིམ་པས་དྲོད་རྣམས་སྡུད་ཟེར། མེ་ནི་རླུང་ལ་ཐིམ་པས། ས་ནི་ཆུ་ལ་ཐིམ་པས། ཆུ་ནི་མེ་ལ་ཐིམ་པས། ཆུ་ནི་མེ་ལ་ཐིམ་པས་བུ་ག་སྐམ་ཟེར། མེ་ནི་རླུང་ལ་ཐིམ་པས་དྲོད་རྣམས་སྡུད་ཟེར། ད་ང་ཚོ་འབྱུང་བ་འཇིག་རྟེན་གྱི་ནང་ལོགས་ཀྱི་འབྱུང་བ་དེ་གའི་ཐིམ་སྟངས་དེ་གའི། ད་དེའི་དུས་ང་ཚོ་ཆགས་གནས་འཇིག་འདི་གའི་ཚང་མ་ལོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད། ཐབས་དང་ཐབས་བྱུང་གི་འབྲེལ་བ་གཅིག་ཐབས་དང་ཐབས་བྱུང་གི་འབྲེལ་བ་དེ་གཞི་ལམ་འབྲས་བུ་གང་གནས་སྐབས་ཀྱི་སྒང་ལ་ཡ་སྤྲོད་ཚུགས་རྒྱུ་གཅིག་དེ་བྱེད་དུས་དེ་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་དེང་དུས་བར་དུ་སྲོལ་རྒྱུན་གསོ་རིག་གཞན་དག་དང་མ་འདྲ་བྱས་བྱས་ད་འཛམ་གླིང་གསོ་རིག་གི་དེ་རྩེར་སོན་དེ་གའི་དང་མཉམ་དུ་ལ་ཡ་གཅིག་སྐད་ཆ་འདི་བཤད་ཚུགས་ཡག་གི་གནད་འགག་དེ་འོ་དེ་ཐུག་བསྡད་ཀྱི་ཡོད་རེད། ཚང་མ་ལོ། དེ་འདྲ་ཡིན་དུས་དེ་ཐབས་དང་ཐབས་བྱུང་གི་འབྲེལ་བ་དེ་ངོ་བོ་བདག་གཅིག་གི་འབྲེལ་བ་རེད་ལ་ཟེར། ལུས་ནད་གཉེན་པོ་དེ་བོད་ལུགས་གསོ་རིག་དམིགས་བསལ་གྱི་ཁྱད་ཆོས་ཆེ་ཤོས་དེ་གསུང་གི་ཡོད་རེད། སྔོན་མ་ང་ཚོ་རྒན་ལགས་རྒན་ཚེ་རྣམ་རིན་པོ་ཆེ་ཤུན་ཡང་ལི་ལ་ཕེབས་དུས་དེ་རྒན་ལགས་ཁོ་རང་གིས་འདི་ག་རེ་ཟེར་དགོས་རེད། ད་དེ་རིག་གཞུང་བགྲོ་གླེང་ནང་ལོགས་ལ་ཡ་དཔྱད་རྩོམ་འདི། ལུས་ནད་གཉེན་པོ་བདག་ཉིད་གཅིག་པ་འདྲ་ཟེར་མཁན་འདི་ཚིག་རྐང་འདི་མར་སྤྲོད་བྱས་བྱས་ཕྱི་རྒྱལ་དེ་གི་ལ་འགྲེལ་པ་སྐྱོན་ཡོང་དུས་དེ་དེ་ནི་ཁོ་རང་ཚོ་མ་རེད་ཟེར་ཡ་མེད་པ་ཅིག་ཆགས་འགྲོ་གི་འདུག་གོ། འོ་དེ་འདྲ་གསུང་གི་རྒན་ལགས་ཀྱིས། ད་འདི་ལས་དྲག་པོ་ཅིག་འགྲེལ་པ་ཅིག་མེད་ཟེར་བཤད་ཆོག་གི་ཡོད་པའི་བཟོ་འདྲ་ཆགས་འགྲོ། ད་འདི་ཟུར་མཁར་བློ་གྲོས་རྒྱལ་པོ་གིས་བྲིས་བཞིན་རྒྱུ་དེ་འདྲ་བཀའ་མོལ་ཚིག་འདི། ད་འདིའི་རྐུབ་དེ་ཡེ་མ་ལོག་མེད། འོ་དེ་རེད། ད་ང་ཚོ་སྨན་ཟེར་མཁན་དེ་གི་ངོས་འཛིན་བྱེད་སྟངས་དེ་སྨན་ཟེར་མཁན་དེ་ང་ཚོ་ག་རེ་བྱུང་བ་རེད་ཟེར། སྨན་ཟེར་མཁན་དེ་ཁ་ཐུག་གོ་ན་འོ་དེ་འདྲ་ཆགས་འདུག་ད་སྨན་ཟེར་མཁན་གྱི་ཐ་སྙད་དེ་ག་འདྲ་ཅིག་ཆགས་འདུག་གི་རེད་ཟེར། སྨན་ཟེར་མཁན་དེ་དང་པོ་དེ་མ་འཇིག་རྟེན་ས་གཞི་རིང་མོ་འདི་ཆགས་པའི་སྒང་ལ་ཡང་འགྲོ་བ་མིའི་བྱུང་བ་དང་ལམ་སང་སྨན་ཟེར་མཁན་རྡོབ་ཙི་ཅིག་ཐ་སྙད་ཟེར་མཁན་ཅིག་རྙེད་ཡོད་མ་རེད་པ། སྨན་ཟེར་མཁན་དེ། ད་དེ་ང་ཚོ་ད་ལྟ་རྒྱུད་ནང་ལོགས་ལ་ཡ། ངེས་ཚིག་ནད་གསོ་ལུས་ལ་ཕན་ཕྱིར་སྨན་ཟེར་མཁན་ཅིག་གསུང་གི་ཡོད་པ། ད་འདིའི་ནང་ལོགས་ལ་སྨན་ཟེར་མཁན་དེ་ངེས་ཚིག་ནད་རྣམས་ཞི་བ་དང་ལུས་ལ་ཕན་ཕྱིར་སྨན་ཟེར་མཁན་དེ། དེ་ནི་ཡང་སྨན་དེ་ལ་ཡ་རྣམ་གྲངས་བརྒྱད་ལ་དབྱེ་བ་ཕྱེ་ཡོང་དུས་དེ་ག་རེ་ཟེར། གསོ་བ་ཕན་དང་ནད་སེལ་དང་སྦྱོར་བ་སྨན་དང་རྩི་དང་ནི་ཞི་བར་བྱེད་པ་ལྔ། ང་ཚོ་འདི་ད་འདི་ང་ཚོའི་རིག་གཞུང་གང་གི་སྤྲོད་དོན་རྒྱུ་དེར་ད་སྨན་གྱི་ཐ་སྙད་དེ། ཐ་སྙད་འདི་ག་རེ་ཟེར་ན་སྨན་ཟེར་མཁན་གྱི་ཐ་སྙད་འདི་རྗེས་གྲུབ་ཀྱི་མིང་དེ་འདྲ་ཅིག་ཡིན་པ་ལ། ཕན་པའི་དངོས་པོ་དེ་བྱུང་ཚར་སོང་ན་ཕན་པའི་དངོས་པོ་དེ་ལ་ཡ་ད་དམན་པ་ཟེར་ད་དེ་འདྲ་ཅིག་ཆགས་འདུག་དེ་འདི་ཆགས་ཀྱི་ཡོད་ཟེར་གྱི་ཡོད་རེད། དངོས་པོ་དེ་བྱུང་བ་ཐ་སྙད་དུ་བྱུང་བ་ཡིན་ཟེར། ད་དེ་གཡུ་ཐོག་ཁུ་བོ་ཁྱུང་ཆེན་དེའི་ནང་ལོགས་ལ་ཡ་སྨན་ནི་རྫས་གང་ཞིག་ནད་སེལ་བའི་མཆོག་ཏུ་གྱུར་ཅིང་། ཁོང་དུ་བཏང་བས་ཚེ་སྲོག་ལ་ཕན་པའི་སྨན་པའོ། སྨན་ཞེས་བྱའོ་ཟེར། ད་ལེགས་བཤད་མ་སྨན་ནི་ཕན་པའི་དོན་དེ་ཟེར་འབྲས་བུའི་མིང་རྒྱུ་ལ་བཏགས་པ་དེ་འདྲ་ཡིན་ཟེར། རྒྱུད་ནང་ལོགས་ལ་སྨན་ནི། ད་འདི་ལ་ཡ་སྨན་ཟེར་མཁན་དེ་ག་འདྲས་ཅིག་ཆགས་དགོས་རེད་ཟེར་ན། ད་སྨན་ཟེར་མཁན་དེ་ལག་ལེན་འདྲ་མ་འདྲ། ད་ང་ཚོ་ད་ལྟ་རྫས་འགྱུར་གྱི་སྨན་དེ་གྱིས་ཁོ་རང་ཚོ་རྫས་ཀྱི་ཕར་ཚུར་བསྡུར་བྱེད་དང་བསྡུར་བྱེད་དང་དེ་གྱིས་ཚང་མ་ལ་ཐབས་སྣ་པོ་སྣ་ཚོགས་ལ་བརྟེན་བྱས་བྱས་བཟོས་དེ་ཡོད་པ། ང་ཚོ་སྨན་དེ་གྱིས་ག་རེ་ཟེར་ན། སྨན་ནི་ཆོ་ག་ཡོན་ཏན་མང་དུ་ལྡན་ཟེར། ཆོ་ག་ལག་ལེན་མང་པོ་ཞིག་བྱེད་དགོས་རེད་བ། སྨན་བཀོལ་བའི་དུས་ལ་གཟབ་གཟབ་བྱེད་དགོས་ཅིག་བཀོལ་ཚར་སོང་ན་ལག་ལེན་དེ་ལས་སྣོན་བྱེད་པའི་སྐབས་ལ་གཟབ་གཟབ་བྱེད་དགོས་ཅིག་ཐ་མ། སྡེབ་སྦྱོར་བྱེད་པའི་སྐབས་ལ་གཟབ་གཟབ་བྱེད་དགོས་ཅིག་ཁོང་དུ་བཏང་བའི་སྐབས་ལ་གཟབ་གཟབ་བྱེད་དགོས་ཅིག་ད་དེ་སྨན་ཁོ་རང་གི་ཁྱད་ཆོས་དེ་དེ་འདྲ་ཅིག་སྨན་ནི་ཆོ་ག་ཡོན་ཏན་མང་དུ་ལྡན། ཕུན་སུམ་ཚོགས་ཤིང་འཕྲོད་པར་བྱའོ་ཟེར། ད་དེ། དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་ད་སྨན་དེ་ད་དུང་ལས་ཀ་ཅིག་ག་རེ་བྱེད་དགོས་རེད་ཟེར་ན། ཁ་ཐུག་ལ་ཕན་གྱི་ཡོད་པ་བཟོ་འདྲ། ཡང་ཁ་ཤས་ལ་གནོད་ཀྱི་ཡོད་པ་བཟོ་འདྲ་དེ། ད་སྨན་ཀྱང་དུག་ལ་དུག་ཀྱང་སྨན། དཔྱོད་ཤེས་སྨན་གྱི་མཆོག་ཡིན་ཏེ་ཟེར། སྨྲ་ཤེས་འདི་ནད་ཀྱི་ད་བདུད་དུ་འགྱུར་ཟེར། ད་དེ་འདྲ་ཅིག་གསུངས་ཤིག་ཡོད་པ། འོ་དེ་རེད། ད་དེ། མི་ཤེས་སྲོག་གི་བདུད་དུ་འགྱུར་ཟེར། ད་དེ་འདྲས་བྱས། ད་འདི་ང་ཚོའི་གསོ་རིག་གི་གོ་བ་ལེན་སྟངས་རེད། སྨན་ཞེས་པའི་ཐ་སྙད་དེ་ལ་ཡ། ད་དེང་དུས་གསོ་རིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྨན་ཟེར་མཁན་དེ་ག་འདྲས་ཅིག་ལ་གོ་གི་ཡོད་རེད་ཟེར་ན། ནད་འགོག་གི་ནུས་པ་དེ་ཤུགས་ཆེ་བོ་ཅིག་དགོས་ཀྱི་རེད་ཟེར། ནད་འགོག་བཅོས་བྱེད་པ། དེ་ནི་ནད་བཅོས་པ་བྱེད་པའི་ནུས་པ་ཅིག་དགོས་ཀྱི་རེད་ཟེར། གསུམ་པ་དེ་ནད་ངོས་འཛིན་བྱེད་པའི་ཡ་གཞོགས་འདེགས་ཀྱི་ནུས་པ་དེ་འདྲ་ཅིག་དགོས་ཀྱི་རེད་ཟེར། དེ་འདྲ་བྱེད་དུས་དེ་སྨན་ལ་ཡ་ཆ་རྐྱེན་གསུམ་དེ་ངེས་པར་དུ་ཚང་དགོས་རེད། དེ་ཙམ་མ་ཟད་པའི་ད་དུང་ངེས་པར་དུ་སྨན་འདི་ཉིད་ལ་ཚན་རིག་དང་མཐུན་པའི་ཚད་གཞི་དང་ཚད་ལྡན་རང་བཞིན་གྱི་དཔྱད་ཞིབ་ཐབས་ཤེས་ཐབས་ལམ་ཅིག་དགོས་ཀྱི་རེད་ཟེར། སྨན་རེད་ཟེར་ཏེ་དེ་ནག་པོ་རྡོག་རྡོག་ཅིག་ཁྱེར་ཡོང་རྒྱུ་དེ་གྱིས་ཚང་མ་ལོ་སྨན་བཏང་ཆོག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ནད་འགོག་གི་ནུས་པ། ནད་འགོག་གི་ནུས་པ་མ་ཟད་ནད་བཅོས་ཀྱི་ནུས་པ། ཨ་ནི། ག་རེ་ཟེར་དགོས་རེད། ནད་དེ་ངོས་འཛིན་བྱེད་པ་གཞོགས་འདེགས་ཀྱི་ནུས་པ་ཐོན་རྒྱུ་དེ་འདྲ་ཅིག་དེ་ཡིན་དུས་དེ་ད་ད་དུང་ང་ཚོ་ད་ལྟ་སྨན་ལ་ཡང་ཁྱད་ཆོས་དེ་ག་རེ་དགོས་རེད་ཟེར་ན། དེ་ག་རེ་ཟེར་དགོས་རེད། ད་ང་ཚོ་ད་ལྟ་སྨན་དེ་ནུས་ལྡན་ཡིན་པ་ལ་བདེ་འཇགས་ཀྱི་རང་བཞིན་ཤུགས་ཆེན་པོ་ལྡན་པ། ནུས་པ་ཡོད་པ་ལ་བདེ་འཇགས་རང་བཞིན་མེད་ན། སྨན་ཁོང་ཚོ་ལ་བཞག་ཆོག་མེད་པ། ད་དེང་དུས་སྤྱི་ཚོགས་ཀྱི་ངོས་འཛིན་བྱེད་སྟངས་རེད། ད་ཡང་བདེ་འཇགས་དེ་སྨན་དེ་ལ་ཡང་安全性ཟེར་དགོས་རེད་པས། ད་སྨན་དེ་ལ་ཡང་བདེ་འཇགས་རང་བཞིན་ག་གེ་ཕན་གནོད་དེ་ག་གེ་ཡོད་ཅིག་ལ་ནད་བཅོས་ཀྱི་ནུས་པ་མེད་ན་ཡང་དེའི་ནང་ལ་བཞག་མ་ཆོག་པ། ད་དེ་གས་ཚང་མ་ལོ་དེང་དུས་ཀྱི་གསོ་རིག་གི་བཤད་སྟངས་རེད། ད་དེ་ང་ཚོ་དེ། སྨན་ཟེར་མཁན་དེ་ཐ་སྙད་དེ་བྱུང་ཚར་སོང་ན་ཐ་སྙད་དེ་གི་ནུས་པ་འོ་དེ་འདྲ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་སྨན་ཟེར་མཁན་དེ་ད་དུང་ང་ཚོའི་ཞོར་ལ་ཡང་ག་རེ་ཅིག་ཐོན་བསྡད་ཀྱི་ཟེར་ན། སྨན་ཟེར་མཁན་དེ་བཟོ་གྲྭ་དང་། སྨན་ཁང་། སྨན་པའི་བར་ལ་ཡང་འབྲེལ་ཟམ་བཙུགས་མཁན་གྱི་ཅ་ལག་དངོས་པོ་གཅིག་རེད་འདུག་གཉིས་པ་དེ་ག་རེ་རེད་ཟེར་ན། སྨན་པ་དང་ནད་པའི་བར་ལ་འབྲེལ་ཟམ་བཙུགས་མཁན་གྱི་ཅ་ལག་གཉིས་པ་དེ་རེད་འདུག་དེ་བྱས་དུས་དེ་ང་ཚོ་ད་ལྟ་སྨན་ཟེར་མཁན་དེ་མེད་ན། ཨ་ནི། ནད་པ་ཨེམ་ཆི་རྩར་བཅར་དགོས་ཡ་མི་འདུག་ཨེམ་ཆི་བཟོ་གྲྭ་ལ་སྐྱབས་བཅོལ་བྱས་སྨན་ཁྱེར་ཤོག་ཟེར་དགོས་ཡ་མི་འདུག་ད་དེ་གས་ཚང་མ་ལོ་འབྲེལ་ཟམ་བཙུགས་མཁན་བཟོ་འདྲ་ཅིག་ཁོ། དེའི་ནང་ལོགས་ལ་དེ་འདྲ་ཅིག་ཆགས་བསྡད་ཀྱི། ད་དེ་སྨན་ཟེར་མཁན་དེ་གི་ཁྱད་ཆོས་དེ་རེད། དེ་ནི་དེའི་ནང་ལོགས་ལ་ཡ་ད་དེ་སྨན་དེ་བེད་སྤྱོད་བཏང་མཁན་གྱི་སྨན་པ་ཅིག་ཡིན་ན་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། དེ་ཡང་སྨན་པ་དེ་ལ་ཡ་ག་རེ་ཟེར་ན། སློབ་དཔོན་དཔའ་བོ་གིས་དེ་འདྲ་ཅིག་བྲིས་ཤག་ད་དེ་དངོས་འབྲེལ་ང་ཚོ་ད་ལྟ་ནད་ཐོག་ལག་ལེན་སྒང་ལ་ཡ་གལ་ཆེ་ཤོས་ཅིག་རེད་ཤག་བསམ་དྲན་གྱི། ནད་ཀྱི་ངོ་བོ་ལ་མཁས་པ། ནད་ཅི་ལས་བྱུང་བའི་རྒྱུ་རྐྱེན་ལ་མཁས་པ། ནད་སེལ་བ་ལ་མཁས་པ། ནད་སླར་མི་ལྡོག་པ་མཁས་པ་ཟེར། དེ་ཁྱབ་ཆེ་བ་ཞེ་པོ་ཅིག་རེད་ཤག་ད་ང་ཚོས་ད་ལྟ་སྨན་བཅོས་བྱེད་སྟངས་འདི་གའི་ཚང་མ་ལོ་སྟབས་བདེ་བཟོ་འདྲ་ཅིག་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ག་ནད་ཀྱི་ངོ་བོ་ལ་མཁས་པ་འདི་ཨ་ལས་ཏིག་ཙི་ཤེས་པ་ཆ་བཞག་ན་དེ། ནད་ཅི་ལས་བྱུང་བའི་རྒྱུ་རྐྱེན་ལ་མཁས་པ་ཤེས་པ་ཆ་བཞག་ན་དེ། ནད་སེལ་ཡ་དེ་ཤེས་པ་ཆ་བཞག་ན་དེ། ནད་སླར་མི་ལྡོག་པ་ཟེར་མཁན་དེ་སྤྱིར་བཏང་ཤེས་ཚུགས་མི་འདུག་ག་ཁ་ཤས་གཅིག་གཉིས་ཙམ་ཟིན། ལས་དེ་ངན་སོང་འདྲ་ཅིག་ཆགས་བསྡད་ཀྱི། འོ་དེ་རེད་ཤག་ད་འདི་དེའི་ནང་ལོགས་ཀྱི་ས་བཅད་དང་པོ་འདི་གཉིས་པ་འདི། སྨན་གྱི་ཐ་སྙད་བྱས། ད་གསུམ་པ་དེ། དེ་བཤད་དགོས་བསམ་ན། སྨན་དུ་སྤྱོད་བྱེད་ཀྱི་རྒྱུ་ཆའི་སྐོར་དེ། ད་དེ་རྒྱུ་ཆ་དེ་ང་ཚོ་བོད་ལུགས་གསོ་རིག་ནང་ལོགས་ལ་ཡ། ད་ག་རང་བཤད་ཞིག་ཡོད་རེད། དགོངས་པ་གཞིར་བཟུང་ཟེར་ཟེར་དེ་རིགས་ཆེན་པོ་བརྒྱད་ཡོད་རེད་ཟེར། འདི་ང་ཚོ་ད་ལྟ་བཤད་རྒྱུད་ཀྱི་ལེའུ་20འི་ནང་ལོགས་ལ་ཡ། ཤིང་སྨན་རྩི་སྨན་ཐང་སྨན་སྔོ་སྨན་སྲོག་ཆགས་སྨན་དབྱེ་བ་དེ་འདྲ་ཅིག་ཞིག་ཡོད་རེད། དེ་ནི། སྲོལ་རྒྱུན་གསོ་རིག་གཞན་དག་གིས་མང་ཆེ་བ་ཅིག་གཏེར་དངོས་སྨན་རྫས་དང་སྐྱེ་དངོས་སྨན་རྫས་དང་སྲོག་ཆགས་སྨན་ཟེར་དེ་འདྲས་ཅིག་ལ་དབྱེ་བ་ཅིག་བྱས་རིགས་གསུམ་བཞག་མཁན་ཅིག་འདུག་ད་དོན་དུ་དེའི་ནང་ལོགས་ལ་ཡ་ག་རེ་ཅིག་སླེབས་འགྲོ་གི་ཟེར་ན། རྫས་འགྱུར་གྱི་སྨན་དེ་དེ་ཤ་ཤུགས་ཆེ་པོ་ཅིག་སླེབས་འགྲོ་གི། དེང་དུས་གསོ་རིག་གི་ད་རྫས་འགྱུར་སྨན་དེ་གྱད་དེང་དུས་གསོ་རིག་གི་ཁོངས་གཏོགས་རེད་དེ། དེ་ཡིན་ནའི་འདྲ་ང་ཚོ་ད་ལྟ་སྨན་གྱི་སྤྱོད་བྱེད་འདི་ནང་ལོགས་ལ་ངས་དེ་རིང་འདི་བཤད་དགོས་ཡ་གི་རྒྱུ་མཚན་ནང་ལོགས་ལ་ང་ཚོ་བོད་སྨན་ནང་ལོགས་ལ་ཡ་རྫས་འགྱུར་སྨན་སྤྱོད་བཞིན་རྒྱུ་མི་འདུག་དེ་རྗེས་མ་གི་ཐབས་ལམ་ཁ་ཤས་ལ་ཡ་རྫས་འགྱུར་སྨན་སྤྱོད་བྱས་བྱས་བོད་སྨན་དང་ཟུང་སྦྱོར་བྱས་བྱས་བཟོ་ཡ་གི་རིག་པ་འདི་རྙེད་བྱས་བྱས་ང་ཚོ་ད་ལྟ་ཕྱིན་ན་ཡག་པོ་ཅིག་འདུག་བསམ་དྲན་གི། ག་རེ་ཟེར་ན་ཀྲུང་ལུགས་གསོ་རིག་ནང་ལོགས་ལ་ཡ་རྫས་འགྱུར་གྱི་སྨན་དང་ཀྲུང་ལུགས་ཀྱི་སྨན་ཁ་ཤས་ཅིག་མཉམ་དུ་ལ་འདྲེས་སྦྱོར་བྱས་བྱས་སྨན་བཏང་ཡོང་རྒྱུ་གི། 中药 དང་化学药合成 བྱེད་རྒྱུ་གི་སྨན་མང་པོ་ཅིག་ཐོན་ཡོང་འདུག་གོ། ད་ནི་ང་ཚོ་བོད་སྨན་ལ་ཡང་ང་ཚོ་བོད་པའི་སྲོལ་རྒྱུན་གསོ་རིག་གི་སྨན་རང་ཆགས་བསྡད་དུས་སྨན་དེ་ལས་བསྡད་དུས་དེ་འགྲོ་ཚུགས་ཀྱི་ཡོད་མ་རེད། ད་རྗེས་མ་ང་ཚོ་ཞིབ་འཇུག་གི་ལག་ལེན་དེ་གའི་ཆུ་ཚད་དེ་གའི་མཐོ་པོ་ཆགས། ཨ་ནི་ཞིབ་འཇུག་གི་རྣམ་གྲངས་དེ་གའི་མང་རུ་སྤེལ་ཚར་སོང་ན་ཀྲུང་གཡག་གི་སྨན་合成药 དེ་འདྲའི་ད་ལྟ་ང་ཚོ་བོད་སྨན་ལ་ཡང་ལག་བསྟར་བྱེད་ཡག་གི་དེ་འདྲས་ཅིག་ཡིན། ད་རྗེས་མ་ང་ཚོ་དེའི་སྨན་གྱི་རྒྱུ་ཆའི་ནང་ལོགས་ལ་ཡང་རྫས་འགྱུར་གྱི་སྨན་ཁ་ཤས་ཅིག་ང་ཚོ་བོད་སྨན་ནང་ལོགས་ལ་བསྲེས་སྦྱོར་བྱས་བྱས། བརྒྱ་ཆ་100ཅིག་འགག་ཚུགས་མ་རེད་དེ། ཁ་ཤས་ནད་ཐོག་ལ་ཕན་སྐྱོབ་ཀྱི་ཀྲུང་ལུགས་ཀྱི་སྨན་དེ་གི་དེ་རིག་པ་དེ་ལེན་བྱས་བྱས་ང་ཚོ་ལ་བསམ་ཤེས་བྱས་ན་བསམ་དྲན། ད་ངས་ཁྱེད་རང་ཚོ་ལ་ཡ་འདིར་ད་རིག་པ་སློང་ཡག་གི་ཆེད་དུ་མ་གཏོགས་དེ་གཞན་དག་ཕན་ཐོགས་སུ་ཡོད་མ་རེད། འོ་དེ་བསམ་བློ་ཅིག་བཏང་། ད་དེའི་ནང་ལོགས་ལ་ད་ད་དུང་ང་ཚོ་ད་ལྟ་ང་ཚོ་ལ་ཡ་ད་ལྟ་གོད་ཆག་ཆེ་ཤོས་དེ་ག་རེ་བྱུང་ཡོད་རེད་ཟེར་ན། སྲོལ་རྒྱུན་གསོ་རིག་ལ་ཡ་ཚབ་སྨན་མང་པོ་ཅིག་ཐུག་བསྡད་ཀྱི་ཡོད་རེད་ད། ཚབ་སྨན་མང་པོ་ཅིག་ཐུག་བསྡད་དེ་ཚབ་སྨན་ཁ་ཤས་ཅིག་ཕལ་ཆེར་རྒྱལ་ཁབ་དང་འཛམ་བུ་གླིང་ཁོ་རང་གཅིག་གྱུར་གྱི་དོ་དམ་བྱེད་མཁན་གྱི་སྲོག་ཆགས་དེ་འདྲའི་ནང་ལ་ཚུད་བསྡད་དུས་ཨ་ནི་ཚབ་སྨན་དེ་དཀའ་ལས་ཁག་པོ་འདུག་གོ། ཨ་ནི་ཚབ་སྨན་ཁ་ཤས་ལ་ཡ་རབ་འབྲིང་ཐ་དེ་གས་བྱས་བསྡད་དུས་ད་སྨན་གྱི་རྒྱུ་ཆ་དེ་ལ་ཡ་ཟིང་ཚ་པོ་ཅིག་ཆགས་བསྡད་ཀྱི། འོ་དེ་བྱས་དུས་དེ་ང་ཚོ་འདིའི་སྒང་ལ་ཡ་བསམ་བློ་ཅིག་བཏང་ན་བསམ་དྲན། ད་འདི་ཡིན། སྨན་གྱི་རྒྱུ་ཆ་དེ། ད་གསུམ་པ་དེ། དེ་བཞི་པ་དེ། བསྡུས་སྦྱོང་དེ། ད་བསྡུས་སྦྱོང་དེ་ངས་འདི་སྒང་ལ་ཡ་དེ་རིང་ངས་དངོས་གཞི་གི་སློབ་ཚན་ནང་དོན་ཁྲིད་ཡ་དེ་རེད། ད་བོད་སྨན་བསྡུས་སྦྱོང་གི་སྐོར་ཟེར། བོད་སྨན་གྱི་སྨན་རྒྱུ་དེ་དག་ལག་ལེན་གྱི་ཆོ་ག་སྣ་མང་སྣ་ཚོགས་བསྟེན་ནས་ཟེར། སྨན་དུ་བཅོས་ལ་ཟེར། ཐ་ན་སྨན་འཐུ་བའི་སྐབས་སུའང་གཅེས་པའི་ཡན་ལག་བདུན་ལྡན་ཟེར། ད་ང་ཚོ་ད་ལྟ་སྐྱེ་སར་སྐྱེས་དུས་སུ་བཏུ་བ་དེ། རིགས་བདུན་དེ་བཤད་བསྡད་ཀྱི་ཡོད་པ། དེ་ང་ཚོ་ད་ལྟ་བོད་སྨན་སྔོན་མ་གི་མཁས་དབང་རྒན་གྲས་དེ་གྱད་ཀྱིས་ང་ཚོ་ད་ལྟ་GMP་གི་སྨན་རྫས་ཐོན་སྐྱེད་སྤུས་ཚད་དོ་དམ་ལམ་ལུགས་ཀྱི་སྲོལ་ཡིག་དེ་ལས་བསྔགས་ཡོད། དེ་ལས་ཁུངས་བཙན་པ་ཡོད་ཟེར་བཤད་ཀྱི་ཡོད་རེད། ཡིན་ནའི་འདི་ཁུངས་བཙན་པོ་དེ་ཧང་སང་ཡ་རེད། ང་ཚོ་ད་ལྟ་སྨན་ཁོ་རང་འབྱུང་ཁུངས་ནས་བྱས་བྱས་རྩད་གཅོད་བྱས་བྱས་དེའི་ནང་ལོགས་ལ་ཡ་སྐྱེ་སར་སྐྱེས་ཟེར་དེ་ཨང་དང་པོ་དེ་བཞག་བཞག་རོགས། ས་ཆ་ཁོ་རང་གང་བྱུང་མང་བྱུང་སྐྱེས་ན་ཕན་ནུས་མེད་པ་དེ་གྱད་ཚང་མ་ལོ། དེའི་བྱས་དུས་དེ་དེའི་དགོས་པ་དེ་ཤུགས་ཆེ་བོ་ཅིག་རེད་ཤག་དེ་བཞིན་རིན་པོ་ཆེ་དང་ལྕགས་ཁམས་ཀྱི་བསྡུས་སྦྱོང་ལག་ལེན་དང་། ཁྱད་པར་དུ་དུག་ཆེན་དངུལ་ཆུ་འདི་ཉིད་ཀྱི་ལག་ལེན་གྱི་ཐབས་སྣ་ཚོགས་པར་སྤྱད་ནས་སྨན་དུ་བཅོས་པ་སོགས་ལས་གཤམ་དུ། ད་འདི་བཤད་དགོས་ཡ་དེ། འདི་བྱས་བྱས་ད་ང་ཚོ་ད་ལྟ་བསྡུས་སྦྱོང་གི་དེའི་ནང་ལོགས་ལ་ཕར་འགྲོ་གིན་གདའ། དེ་རིང་འདི་དཔར་འདོན་འདི་རྙོག་དྲ་ཚ་ཅིག་བྱུང་སོང་། གཞན་དྲི་ཅིག་ལན་བྱས་བྱས་ན་ཏག་ཏག་ཆགས་འགྲོ་གི་རེད། ད་འདི་འགག་པ་རེད་པས་ཡང་། ཨོ་ཡ། བོད་སྨན་བསྡུས་སྦྱོང་གི་ལག་ལེན་གྱི་སྤྱི་བཤད་ཟེར། ད་འདི་སྔོན་ལ་ཡང་ངས་ག་རེ་ང་ཚོ་ད་ལྟ་བསྡུས་སྦྱོང་གི་སྦྱོང་བརྡར་འཛིན་གྲྭ་ཅིག་ཚུགས་དུས་དེ་དུས་དེ་ལབ་རེད། ད་དེའི་ནང་ལོགས་ལ་ཡ་མང་ཆེ་བ་ཅིག་བསྡུས་སྦྱོང་ལག་ལེན་མ་ཤེས་པ་ཟེར་ཞེ་དྲག་ཡོད་མ་རེད་དེ། སྟབས་བདེ་པོ་རྐྱང་རྐྱང་རེད་དེ། ཡིན་ན་འདྲ། དེའི་ནང་ལོགས་ལ་གོ་རིམ་རེ་ཅིག་བསྒྲིགས་བྱས་བྱས་ནང་ཚན་དེ་འདྲ་ཅིག་དྲུག་ག་རེ་མར་སྤྲོད་ཞུ་གི་ཡོད། བོད་སྨན་བསྡུས་སྦྱོང་ལག་ལེན་གྱི་འཕེལ་རིམ་ཟེར་མཁན་དེ། གཉིས་པ་དེ་བོད་སྨན་བསྡུས་སྦྱོང་ལག་ལེན། བསྡུས་སྦྱོང་གི་ངོ་བོའམ་ངེས་ཚིག་ཟེར་མཁན་གཅིག་བྱས། གསུམ་པ་དེ་བོད་སྨན་བསྡུས་སྦྱོང་ལག་ལེན་གྱི་རྣམ་གྲངས་དེ་རེད། རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ང་ཚོ་ད་ལྟ་ཆོ་ག་ལག་ལེན་གྱི་རྣམ་གྲངས་དེ་གྱད། དེ་ནས་བོད་སྨན་བསྡུས་སྦྱོང་ལག་ལེན་གྱི་དགོས་པ་དང་ཁྱད་པར། དགོས་ཁྱད་བྱས། དེ་ནས་དེ་དེང་དུས་འཕྲད་བཞིན་པའི་བསྡུས་སྦྱོང་ལ་འགག་གནད། ད་གནད་འགག་ག་རེ་ག་རེ་ག་རེ་ཐུག་ཡོད་མེད་དེ། དྲུག་པ་དེ་སླད་མར་འབད་ཐབས་དགོས་པའི་གནད་དོན་འགའ་ཞིག་ཟེར། ད་དེ་བསམ་གཞིག་གི་དྲི་བ་རེད། ད་ཁྱེད་རང་ཚོ་ལ་ཡ། ད་དེ་བསྡུས་སྦྱོང་ལག་ལེན་གྱི་འཕེལ་རིམ་དེའི་ནང་ལོགས་ལ་ཡ་ངས་ནང་ཚན་དགུ་སོགས་འདྲ་ཅིག་དུམ་བུ་དགུ་ལ་དབྱེ་བ་ཕྱེ་བྱས་བྱས་དེ་བྱ་ཞིག་ཡོད་རེད། དེ་ནི་དེ་རིང་མར་རགས་བསྡུས་བྱས་བྱས་སྤྲོད། ད་དེ་གདོད་མའི་དུས་ཀྱི་བྱུང་ཚུལ་དང་། ཡ་ཐོག་ཞང་ཞུང་དུས་ཀྱི་འཕེལ་ཚུལ། བོད་བཙན་པོའི་དུས་ཀྱི་འཕེལ་ཚུལ། བོད་སིལ་བུའི་དུས་ཀྱི་འཕེལ་ཚུལ་བཅས། ས་སྐྱའི་སྲིད་དབང་སྐབས་ཀྱི་འཕེལ་ཚུལ། ད་འདིའི་ནང་ལོགས་ལ་ཡ་སྤྱིར་བཏང་གི་ངས་དམིགས་བསལ་གྱི་གའི་ལབ་ཡག་ཟེར་བྱུང་ཡོད་མ་རེད། ས་སྐྱའི་དུས་ཀྱི་ཕག་གྲུའི་སྲིད་དབང་སྐབས་ཀྱི་འཕེལ་ཚུལ། ད་འདིའི་སྐབས་ལ་ཡ་དུས་ཚོད་འདི་འདྲ་འདི་འདྲ་འདི་འདྲ་ལ་ཡ་མི་སྣ་ག་རེ་ག་རེ་ག་རེ་བྱུང་ཡོད་མེད། དེའི་བོད་སྨན་ལ་ཡ་ལེགས་སྐྱེས་ག་རེ་ག་རེ་ག་རེ་ཕུལ་ཡོད་མེད། དེ་གའི་ཚང་མ་ལོ་མར་སྤྲོད་ཞུ་གི་ཡོད། དེའི་ནང་ལོགས་ལ་དགའ་ལྡན་ཕོ་བྲང་གི་འཕེལ་ཚུལ། བོད་ཞི་བའི་བཅིངས་འགྲོལ་བཏང་རྗེས་ཀྱི་འཕེལ་ཚུལ། བསྒྱུར་བཅོས་སྒོ་དབྱེ་རྗེས་ཀྱི་འཕེལ་ཚུལ། ད་དེ་གའི་ཚང་མ་ལོ་བསྡུས་སྦྱོང་དེ། ད་དེ་ང་ཚོ་ད་ལྟ་སྨན་སྦྱང་མཁན་ཆ་ཚང་ལོ་མཁྱེན་གྱི་རེད། ག་རེ་རེད་ཟེར་ན། འདི་མི་སྣ་དེ་གའི་ཁ་ཐུག་ཁ་ཐུག་ཁ་ཐུག་དུས་ཚོད་དུས་ལ་གཏུག་ཡོང་དུས་དེ་ང་ཚོ་ད་ལྟ། མི་སྣ་དེ་གའི་ཚང་མ་ལོ་ད་ང་ཚོ་ད་ལྟ་སྨན་པ། སྨན་གཉེར། སོ་སོ་གི་སྨན་བཟོ་ཡག་དང་སྨན་ནད་པ་ལྟ་ཡག་དང་སྨན་བཅོས་བྱེད་ཡག་དང་། ད་ཕལ་ཆེར་ངས་ཟེར་ན་སྨན་གཡོག་ནས་བྱས་པའི་ཨེམ་ཆི་མི་གཅིག་གིས་བྱེད་བསྡད་ཀྱི་ཡོད་ཙང་། ཕལ་ཆེར་ཚང་མ་ལོ་ལག་ལེན་འདི་ནང་ལ་འདྲེས་འགྲོ་གི་ཡོད་རེད་ད། ལོ་རྒྱུས་འདི་ནང་ལ་ཐུག་བསྡད་ཀྱི་ཡོད་རེད། གཅིག་ནི་སོ་སོ་སྨན་བཟོ་དགོས་རེད། སྔོན་མ་གི་མཁས་དབང་དེ་གས། གཉིས་ནི་སྨན་བཀོལ་ག་ཕྱིན་དགོས་རེད། གསུམ་ནི་ག་རེ་བྱེད་དགོས་རེད། ནད་པ་བལྟ་དགོས་རེད། བཞི་ནི་ནད་པ་ལ་ཡ་ད་སྨན་འདི་ནད་གཡོག་གི་ཞབས་ཕྱི་འདི་གས་ཆ་ཚང་ལོ་སོ་སོ་གི་ལག་ལེན་བསྟར་གི་ཡོད་ཙང་གཅིག་ལྕོགས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ང་ཚོ་ད་ལྟ་མི་སྣ་འདི་གས་ཆ་ཚང་ལོ་ད་ང་ཚོ་ནམ་རྒྱུན་གྱི་གསོ་རིག་གི་མི་སྣ་རང་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་འདྲ་འདིའི་ནང་ལོགས་ལ་དམིགས་བསལ་གྱི་མཁས་དབང་སོ་སོའི་སྐབས་ལ་ཡ་སྨན་གྱི་འདུལ་སྦྱོང་སྐབས་ལ་ཡ་དམིགས་བསལ་གྱི་ལས་ག་རེ་ཕྱག་ལས་ག་རེ་གནང་ཡོད་མེད་འདི་གས་མར་སྤྲོད་ཡ་བྱས། ད་གདོད་མའི་དུས་ཀྱི་བྱུང་ཚུལ་འདི། འདི་བཞག་ཅིག་ཡོད། གདོད་མའི་དུས་ཀྱི་བྱུང་ཚུལ་དེ། འདུལ་སྦྱོང་གི་ལག་ལེན་དེ་གདོད་མའི་དུས་ནས་བྱུང་བ་དེ། གདོད་མའི་དུས་ནས་ཟེར་ང་ཚོ་མེས་པོ་སྤྲ་རིགས་རྣམས་ཀྱིས་འཇིག་རྟེན་ཁམས་ལ་དབང་བསྒྱུར་བྱེད་འགོ་ཚུགས་པ་ནས་བཟུང་། དང་ཐོག་དྲོད་ཀྱི་ཐབས་ལམ་ལ་བརྟེན་ནས་བསྲེག་པ་དང་བཙོ་བ་སོགས་གཙོ་བོར་འཛིན་པ་ཞིག་ཡིན་ཟེར། ད་དེ་བསྲེག་པ་དང་གཙོ་བོར་འཛིན་པ་འདི་འདྲ་ཅིག་བཤད་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ད་ལྟ་སྡེ་སྲིད་རིན་པོ་ཆེ་གི་ཁོག་དབུབ་ནང་ལོགས་ལ་ཡ་ལྔ་པ་རྣམ་པ་བཞི་ཟེར་མཁན་ཅིག་དང་ཁ་ཤས་ཀྱིས་ལྔ་པ་རྣམ་པ་ལྔ་ཟེར་མཁན་ཅིག་བཤད་ཀྱི་ཡོད་པ། ནད་ལ་ལྔ་པ་མ་ཞུ་བ་ཟེར། ནད་པ་ལ་ལྔ་པ་ཤེད་བུ་ཟེར། ག་རེ་ཟེར། སྨན་ལ་ལྔ་པ་ཆུ་ཁོལ། སྨན་པ་ལ་ལྔ་པ་ལྷ་ཚངས་པ་ཟེར། འདི་བཤད་རྒྱུ་ནང་ལོགས་ལ་ཡ། ནད་དེ་སྨན་ལ་ལྔ་པ་ཆུ་ཁོལ་ཟེར་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཆུ་ཁོལ་དེ་དྲོད་ཀྱི་ཐབས་ལམ་ལ་བརྟེན་བྱས་བྱས་ཨ་ནི། ཁོ་ནད་བཅོས་བྱེད་ཡག་གི་རྒྱུ་ཅིག་ཆགས་བསྡད་ཡོད་རེད་པ། ཆུ་དེ་གྲང་མོ་ཆགས་བསྡད་ན་ཁོ་ཡ་འདུལ་སྦྱོང་བྱེད་ཀྱི་ཡོད་མ་རེད། འདུལ་སྦྱོང་མ་བྱས་པའི་བྱ་བྱེད་དུས་དེ་ཁོ་ཕོ་བ་ལ་ཕན་གྱི་ཡོད་མ་རེད། ཆུ་དེ་བསྐོལ་ཚར་སོང་ན་དྲོད་ཡག་པོ་ཅིག་ཆགས་ཡོང་དུས་དེ་ཆུ་ཁོལ་དེ་གི་ན་ཚ་དེ་ལ་ཕན་གྱི་ཡོད་རེད། དེ་ནི་ངས་དེ་ཚུར་བཅོས་བྱས་བྱས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ཡིན་ཡོང་བྱས་ཚར་སོང་ན། འདི་བསྲེག་པ་དང་བཙོ་བ་དང་དེ་གས་ཚང་མ་ལོག་བྱས་བྱས་འདུལ་སྦྱོང་གི་རིག་པ་ཐོག་མར་རྙེད་ས་དེ་ཆུ་ཁོལ་དེ། ཆུ་དེ་ཡར་བསྐོལ་ཚར་སོང་ན་ཕོ་བ་ལ་ཕན་གྱི་ཡོད་པ་ཅིག་ཆུ་གྲང་མོ་བཏུང་ན་ཕོ་བ་ལ་གནོད་ཀྱི་ཡོད་པ་ཅིག་ཤེས་མཁན་ཚོ། འདུལ་སྦྱོང་གི་རིག་པ་ཐོག་མ་དེ་དེ་ནས་རྙེད་རྒྱུ་རེད་ཟེར། ང་ཚོ་ད་ལྟ་ལྔ་པ་རྣམ་པ་ལྔ་བཞི་དེའི་ནང་ལོགས་ལ་བྱ་རྒྱུ་དེ་བཤད་ཅིག་དེ་ནི་མར་ལབ་དགོས། དེ་ནི་འཛམ་གླིང་སྤྱི་ལྟར་གྱི་ད་འདིའི་ཕན་གནོད་ངོས་འཛིན་བྱ་སྟེ། ད་འདི་ས་གཞི་རི་མོ་འདིའི་སྒང་ལ་ཡ་ད་ག་རེ་ཟེར་དགོས་རེད། སྐྱེ་བ་དེ་གའི་ཆ་ཚང་ལོ། ཐོག་མར་ས་གཞི་རི་མོ་བྱུང་བ་ནས་བྱས་བྱས་འགྲོ་བ་མིའི་སྤྲ་མི་ནས་བྱས་བྱས་ད་དེ་གའི་ཚང་མ་ལོ་གི་ངོས་འཛིན་ཐུབ་སྟངས་དེ་གའི་ཚང་མ་ལོ་ད་དེ་འདྲའི་བྱམས་པ་དང་རྩོད་ཤེས་རྒྱུ་ཟེར་ནས་ཡང་རྩོད་ཤེས་རྒྱུ་བྱས། ད་དེ་ནས་ག་ལེ་རིག་པ་གཅིག་རྙེད་ཚར་སོང་ན་དེ་ནས་རྩོད་ཤེས་རྒྱུ་དེ་ལས་ཡང་དེ་ཚིག་རིས་འཐེན་རྒྱུ་དེ་ཕར་གཡུག་བྱས་ཟེར་ནས་ད་རིག་པ་རྙེད་རྒྱུ་གི་རིགས་ལམ་དེ་ལ་རིག་པའི་འགྱུར་ལྡོག་དེ་ལ་བལྟས་བྱས་བྱས་རྙེད་རྒྱུ་དེ། ཤེས་དགོས། དེ་ནི་འཛམ་གླིང་སྤྱི་ལྟར་གྱི་ཕན་གནོད་ཀྱི་ངོས་འཛིན་ཐུབ་པ་ནས་ཟེར། དེའི་ངོ་བོ་འགྱུར་ལྡོག་གཏོང་ཐུབ་དགོས་སོ། ད་རྩོད་ཚར་སོང་ན་ཨོ་ད་རྩོད་ན་ཡང་འདི་ལ་ཡ་པགས་པ་ཅིག་བཤུས་ན་ག་རེ་འདུག་ཡང་རྩོད་ཚར་སོང་ན་འདི་ནང་ལ་གཞན་དག་ཅིག་སྤྲད་ན་ག་རེ་འདུག་ཨོ་དེའི་རིག་པ་དེ་རྙེད་ན་རྙེད་བྱས་བྱས་དེ་འདྲས་བཏང་ཡོང་གི་རེད་ཟེར། དེ་ཡང་ཡ་ཐོག་མེས་པོ་རྣམས་ཀྱི་ཉམས་མྱོང་གསོག་འཇོག་སོགས་སྤྱི་ཚོགས་འཕེལ་རྒྱས་སྤྱི་ལྟར་གྱི་གོམ་བགྲོད་གཞིར་བཟུང་ནས་སྐྱོད་བཞིན་པ་ཡོད་པ་ནི་སྨོས་མེད་རེད་ཟེར། ད་དེ་དེ་རེད། ད་གདོད་མའི་དུས་ཀྱི་འཕེལ་ཚུལ་དེ་ལ་ཡ། ད་དེ། གཉིས་པ་དེ་ད་ང་ཚོ་གདོད་མའི་དུས་ནས་བྱས་བྱས་ད་ང་ཚོ་བོད་ཀྱི་ལོ་རྒྱུས་རིང་ཤོས་དེ་ང་ཚོ་ད་ལྟ་ཞང་ཞུང་གི་དུས་ལ་བྱ་གི་ཡོད་རེད། ཡ་ཐོག་ཞང་ཞུང་གི་དུས་ལ་བྱ་ཤོད་དུས་དེ་སྟོན་པ་གཤེན་རབ་ཀྱི་དུས་ལ་བྱ་ཤོད་ཀྱི་ཡོད་རེད། སྟོན་པ་གཤེན་རབ་ཀྱི་དུས་ལ་བྱ་ཤོད་དུས་དེ་ང་ཚོ་བོད་རང་གི་ལོ་རྒྱུས་དེ་བརྩི་མཁན་དེ་རྒྱ་གི་ད་བོད་ཀྱི་ས་ཁམས་འདི་ལ་ཡ་ཐོག་མ་ཐོག་མ་དེ་ད་ཕལ་ཆེར་ཞང་ཞུང་ལ་བྱ་ཡོང་དུས་དེ་ཞང་ཞུང་གི་དེ་ནང་ལོགས་ལ་ཡ་ད་ཁོང་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། དཔྱད་བུ་ཁྲི་ཤེས་ཀྱི་དབང་པོ་རིག་པའི་ལག་ལེན་ཡོད་པ་སོགས་ལ་དཔག་འཚལ་ཟེར། དུས་དེ་ཙམ་ནས་སྨན་རྫས་འདུལ་སྦྱོང་གི་ལག་ལེན་འགོ་བརྩམས་ཡོད་པ་ནི་གནའ་བོའི་ཞི་ལ་གུ་ཤི་ལ་གི་གསོ་རིག་ལས་སྔ་བ་ཡོད་པ་མཚོན་ཐུབ་ཀྱི་རེད་ཟེར། ང་ཚོ་མི་ལོ་18000་ལ་བཞག་མཁན་ཅིག་ཡོད་པ། ཁྲི་3་དང་ལྷག་ཙམ་བཞག་མཁན་ཅིག་ཡོད་པ། དེ་བྱེད་དུས་དེ་ང་ཚོ་ད་ལྟ་5000་6000་ལ་བཞག་བསྡད་མཁན་ཅིག་ཡོད་པ། ད་འདི་གས་ག་རེ་བྱས་ནས་མ་བྱས་ནས་འདྲ་ང་ཚོ་ད་ལྟ་བོད་ཀྱི་གསོ་རིག་འདི་ལ་ཡ་ལོ་རྒྱུས་སྔ་པོ་ཞེ་པོ་ཅིག་ད་ཡིན་ནའི་འདྲ་དེ་དུས་ནས་འདིའི་ནང་ལོགས་ལ་ཡ། དཔྱད་བུ་ཁྲི་ཤེས་ཀྱིས་དེའི་ནང་ལོགས་ལ་ཡ་དུག་གཅོད་གཡུང་དྲུང་འཁྱིལ་བ་ཟེར་མཁན་དེ་ནང་ལ་ཡ་དབང་རིལ་ལག་ལེན་བྱེད་སྟངས་ཅིག་བཤད་བཞག་ཡོད་རེད། དབང་རིལ་ལག་ལེན་བྱེད་སྟངས་དེ་ཕལ་ཆེར་ཡ་ཐོག་ཞང་ཞུང་དུས་ནས་བྱས་བྱས་ཤེས་ཀྱི་ཡོད་དུས་དེ། དབང་རིལ་དེ་ལག་ལེན་ཅིག་མ་བྱས་པ་ཡ་ཁོ་ཁ་ཐུག་ཕ་གིའི་སྲོག་ཆགས་ཀྱི་ཁོག་པའི་ནང་ལ་ཚུར་བཏོན་ཚར་ཙང་མི་འགྱུར་བཏང་རྒྱུ་དེ་མ་རེད་འདུག་གོ། དེ་བྱེད་དུས་དེ་ང་ཚོ་ད་ལྟ་ཡ་ཐོག་ཞང་ཞུང་ལ་བྱ་དགོས་ཡ་གི་རྒྱུ་མཚན་འོ་དེ་བཤད་བྱས་བྱས་དེ་ནི་མར་སྤྲོད་ཞུ་གི་ཡོད། དེ་ཡིན་དུས་དེ་དཔྱད་བུ་ཁྲི་ཤེས་ཀྱིས་དབང་རིལ་གྱི་ལག་ལེན་དེ། གང་བྱུང་མང་བྱུང་བྱས་བྱས་བསམ་ཚོད་ག་རེ་ཟེར་དགོས་རེད། ད་ཅིག་འགྲིག་མེད་འགྲོ་བསམ་དྲན་དེ་འདྲའི་སྟེང་ཡང་མེད་པ་བྱས། ཁོ་རང་ལག་ལེན་རང་ཁུངས་ཐུབ་པོ་ཡོད་པ་ཅིག་གང་ནས་དེ་ནི་མར་སྤྲོད་ཞུ་རྒྱུ་དེ་འདྲ་ཅིག་ཡིན། དེ་ནི་ག་རེ་ཟེར་དགོས་རེད། ད་དེ་བོད་བཙན་པོའི་དུས་འགོ་ལ་ཡ་ཡ་ཐོག་ཞང་ཞུང་ལ་མར་བྱ་ཚར་སོང་ན་ད་བཙན་པོ་དེ་ཐོག་མ་ཐོག་མ་དེ་གཉའ་ཁྲི་བཙན་པོ་རེད། སྤྱིར་བོད་འདི་ཉིད་ཐུན་མོང་གི་རྒྱལ་པོ་ཐོག་མ་དེ་ཡབ་རྗེ་གཉའ་ཁྲི་བཙན་པོ་ནས་བཟུང་བ་ཞིག་ཡིན་ཕྱིར། དེའི་སྐབས་སུ་དོགས་པ་དྲུག་བཏོན་པ་ལ་དུག་ལ་སྨན་ཡོད་ཞེས་པའི་དོགས་པ་དྲུག་ནང་ལོགས་ཀྱི་ནང་ཚན་གཅིག་དེ་ད་ང་ཚོ་ད་ལྟ་ཡར་ཁ་ད་དེ་ལོ་ངོ་2000་ལྷག་ཙམ་ཅིག་གི་སྐད་ཆ་དེ་དེའི་བྱ་བྱེད་བྱས་གསུངས་བཞག་རྒྱུ་གི་བཀའ་མོལ་དེ་རེད། དེ་ཡིན་དུས་དེ། སྨན་ཞེས་པའི་ཐ་སྙད་འདི་ ག་རེ་ཟེར་བ་ན་དུག་ལ་སྨན་ཡོད་ཟེར་དེ། དུག་ལ་སྨན་ཡོད་ཟེར་མ་དེ། དུག་ལ་མདུང་ཡོད་ཟེར་མཁན་དང་དུག་ལ་མཚོན་ཡོད་ཟེར་མཁན་དེ་འདྲའི་བཀའ་མོལ་དེ་ཅི་ཡང་གསུངས་ཡོད་མ་རེད་པ། དེ་གསུངས་མེད་དུས་དེ་སྨན་ཟེར་མཁན་དེ་གི་ཐ་སྙད་དེ་དེས་ཁྱབ་པ་མ་ཟད་པའི་སྨན་ཟེར་མཁན་གྱི་ཐ་སྙད་ཁྱབ་པ་མ་ཟད་པའི་སྨན་གྱི་ལས་སྣོན་དེ་ཡང་དེ་ནི་འགོ་བཙུགས་ཚར་གྱི་ཡོད་པ་ཅིག་བསྟན་ཐུབ་ཀྱི་ཡིན། དེ་རེད། གནོད་པའི་སྦྱོར་བ་ལ་ཕན་པའི་དངོས་པོ་ཅིག་བསྟེན་ན། དེ་ལ་ཡང་སྨན་ཟེར་གྱི་རེད་མ་གཏོགས་ཏེ། གནོད་པའི་སྦྱོར་བ་ལ་གནོད་པ་ཅིག་བསྟེན་ན་སྨན་ཟེར་གྱི་མ་རེད་པ། དེ་འདྲ་བྱེད་དུས་དེ་འོ་དེ་སྨན་དེ་ཉིད་ཕུན་སུམ་ཚོགས་པོ་ཞིག་ཡོད་པ་སྨོས་མེད་ཡིན་ཟེར། དེ་ནས་རིམ་པས་འཕེལ་རྒྱས་སུ་ཕྱིན་ནས་མཐར། དོལ་རྒྱལ་27པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་སུ་བོད་ཀྱི་གསོ་བ་རིག་པ་འདི་ཉིད་ལ། ད་འདི་བོད་ཀྱི་གསོ་བ་རིག་པ་འདི་ཉིད་ལ་ག་རེ་ཟེར་ན། སྐབས་དེ་དུས་ནས་བྱས་བྱས་ད་རྒྱལ་རབས་27ནས་བྱས་བྱས་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། རྒྱལ་པོ་ལ་ཡང་བླ་སྨན་བསྐོ་བཞག་བྱེད་ཡག་བཟོ་འདྲ་དེ་འདྲ། དེ་ནི་ག་རེ་ཟེར་བ་རེད། རིག་ཚན་དབྱེ་བ་ཕྱེ་ཡག་བཟོ་འདྲ་དེ་འདྲ་ཆགས་འགྲོ་གི་ཡོད་ས་རེད་ཤག་རིག་ཚན་ནང་ལོགས་ལ་ཡ་ད་ང་ཚོ་ད་ལྟ་ལྷ་ཐོ་ཐོ་རི་གཉན་བཙན་ལ་ཡ་སྐབས་ལ་ཡ་དེ་རིག་ཚན་དེ་འདྲའི་དབྱེ་བ་ཕྱེ་བྱས་བྱས། བཤད་དེ་འགྱོ་དེ་གའི་སྟག་རི་གཉན་གཟིགས་ལ་ཡ་ཨ་ཤེ་གི་སྨན་པ་གདན་དྲངས་ལ་ཟེར་དེ་མིག་གཤག་ལས་བྱེད་མཁན་གྱི་མཁས་དབང་དེ་འདྲ་ཐོན་ཚར་འདུག་ག་ཐོན་ཚར་ཙང་དེ་གི་རིག་པ་དེ་ག་ཚོད་ལས་ལག་ལེན་དེ་ག་ཚོད་ལས་ཚར་དུས་དེ་ཧང་སང་ངེ་རེད་བ། ད་དེ་དུས་དེ་དེ་ཤག་ཡང་ལོ་རྒྱུས་གཅིག་ནང་ལོགས་ལ་ཡ་ཁོ་རང་ཚོ་གི་སྟག་རི་གཉན་གཟིགས་ལ་ཡ་མིག་ལ་ཡ་གྲིབ་བ་གྲིབ་རེད་ཟེར་གི། ད་དེ་ཡིན་འགྲོ་མིན་འགྲོ་བ་གྲིབ་ཡིན་འགྲོ་མིན་འགྲོ་ཤེས་ཚུགས་མ་སོང་། སྟག་རི་གཉན་གཟིགས་ཀྱི་འདི། སྟག་རི་གཉན་གཟིགས་ད་མེ་ལོང་མགོན་པོ་བཀྲ་ཤིས་ཀྱི་འདི་ནང་ལ་ཡ་མིག་འདི་ཆད་ཡོང་དུས་དེ་སྟག་རི་གཉན་གཟིགས་ལ་ཡ། བ་གྲིབ་ཕོག་ཡོད་འགྲོ། མིག་ཁོ་རང་རང་གཞན་དག་ག་རེ་ཡིན་ནའི་མེད་ནའི་རེད། ད་མིག་གཤག་བཅོས་བྱེད་ཚུགས་པའི་ལག་རྩལ་ཅིག་དེ་དུས་འདོན་ཚར་གྱི་ཡོད་ས་རེད་ཤག་ད་དེ་ནས་ག་རེ་བྱུང་བ་རེད་ཟེར་ན། བོད་རྒྱལ་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནི་བོད་ཁམས་ཡོངས་ཀྱི་རིག་གནས་དང་ད་དཔེ་ཆའི་དཔལ་འབྱོར་རིག་གནས་ཆ་ཚང་ལོ་འཕེལ་རྒྱས་ཤིན་ཏུ་འགྲོ་བའི་དུས་དེ་འདྲ་ཅིག་རེད། དེའི་སྐབས་སུ་སྨན་གཞུང་གི་དཔེ་ཆ་མི་འཇིགས་མཚོན་ཆ་སོགས་མཛད་ཡོད་ལ་ཟེར། ད་དེའི་སྐབས་ལ་ཡ་རྒྱ་ནག་གི་སྨན་པ་ཧྭ་ཤང་མ་ཧཱ་དེ་བ་དང་མ་ཧཱ་ཡ་ན་དང་དྷ་ན་ཀོ་ཤ། དེ་ནས་ཧན་ཝན་ཧའེ་ཟེར་མཁན་དེ་གྱད་མང་པོ་ཅིག་གདན་འདྲེན་ཞུས་ཡོད་ས་རེད་ཤག་ད་དེ་གྱད་ཀྱི་ལག་ལེན་མཛད་བཞིན་རྒྱུ་དེ་དང་མི་འཇིགས་མཚོན་ཆ་དེ་ངའི་དཔེ་ཆ་རག་དེ་ལག་པ་རག་མ་བྱུང་། དེ་ཡིན་ན་འདྲ་དེ་ནང་ལོགས་ལ་ལག་ལེན་དེ་གྱད་ཡོད་པ་གཏན་འཁེལ་རེད་འདུག་དེ་ནི་ཏཱ་སི་གི་སྨན་པ་ག་ལི་ནོ་ཟེར། དེ་ནི་རྒྱ་གར་གྱི་སྨན་པ་བྷ་ར་དྷྭ་ཛ་ཟེར་མཁན་དེ་གྱད་ཚང་མ་ལོ་ད་བོད་ཀྱི་གསོ་བ་རིག་པ་འཕེལ་རྒྱས་དེ་ལ་ཡ་མཁས་དབང་མང་པོ་ཅིག་ཆགས་བྱས་བྱས། འདི་ཆགས་བསྡད་ཀྱི་ཡོད་ས་རེད་ཤག་ད་ང་ཚོ་ཨེ་ཤེ་ཡའི་གླིང་ཕྲན་གྱི་མཁས་དབང་དེ་གྱད་བསྡུ་རུབ་བྱེད་སའི་ལྟེ་གནས་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་ས་རེད་ཤག་མཁས་དབང་དེ་གྱད་ལ་ཐོབ་ཐང་ཤུགས་ཆེ་པོ་ཅིག་སྤྲད་ཀྱི་ཡོད་ས་རེད་ཤག་བོད་ཀྱི་རྒྱལ་པོ་དེ་གྱད་ཀྱིས། ད་ལྟ་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཕྱུག་བདག་དེ་འདྲ་ཆགས་འདུག་དེ་ད་ལྟ་ཀྲུང་གོ་ཨོ་ཙི་ཆགས་ན་ཡང་མཁས་དབང་དེ་གྱད་ཚུར་ཡོང་མཁན་དེ་འདྲ། ཡང་ཨ་རི་དེ་གྱད་ཕྱུག་པོ་ཆགས་འདུག་དེ་མཁས་དབང་དེ་གྱད་ཚང་མ་ལོ་རང་ཤུགས་ཀྱིས་ཕར་ཕྱི་རྒྱལ་འགྲོ་མཁན་དེ་འདྲ་དེ་འདྲ་ཆགས་འགྲོ་གི་འདུག་བ། སྐབས་དེའི་དུས་སྐབས་ལ་ང་ཚོ་བོད་ཀྱི་གསོ་བ་རིག་པ་འདི། བོད་ཀྱི་རྒྱལ་པོ་འདི་གི་དུས་རབས་དེ་ཚོ་ལ་ཡ་ཤུགས་ཆེ་པོ་ཅིག་ཆགས་འདུག་སྟེ། མཐའ་འཁོར་གྱི་སྨན་པ་དེ་གྱད་ཚང་མ་ལོ་ཚུར་རང་བཞིན་གྱིས་ཁོག་ཡོང་གི་རེད་ཤག་ད་ལྟ་ང་ཚོ་ད་ལྟ་བོད་དེ་གཅིག་གི་ཞོ་ཧྲུའུ་ཅིག་གི་མཁས་པ་དེ་གྱད་ཚང་མ་ལོ་ཕར་ཕྱིན་ཚུར་ཕྱིན་བྱེད་དུས་དེ་ང་ཚོ་བོད་ལ་ཡ་ཁུངས་བཙན་པོ་ཞེ་པོ་ཆགས་བསྡད་ཡོད་ས་རེད་ཤག་འོ་དེ་རེད་འདུག་ད་དེ་ནས་མར་བརྩིས་བྱས་བོད་རྒྱལ་37པ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་ཨ་ནི། བོད་ལ་ཡང་སྨན་པ་ག་རོ་ཅིག་གདན་འདྲེན་ཞུས་པའི་ནང་ལོགས་ལ་ཡང་དེ་གཅིག་རེད་ཤག་ད་ལྟ་གོང་ལ་གསུངས་ཤིག་རྒྱུ་དེ་གཅིག་བྱས། ལྷག་པར་དུ་བླ་སྨན་མི་དགུ་དང་དེ་དག་ཟིལ་གྱིས་གནོན་པར་བྱེད་པའི་ད་དེ་གཡུ་ཐོག་ཆེན་པོ་དེ་བྱུང་བ་རེད་པ། ད་གཡུ་ཐོག་ཆེན་པོ་ལ་ཡང་རྩོད་རྙོག་འདྲ་ཅིག་ཅིག་གསུངས་ཏེ་ཡོད་རེད། ད་དེ་ང་ཚོ་གལ་མི་འདུག་ང་ཚོ་ད་ལྟ་དེ། གཡུ་ཐོག་ཆེན་པོ་དེ་བྱུང་བའི་སྐབས་ལ་ཡང་གཡུ་ཐོག་འདི་ཉིད་ཀྱིས་ང་ཚོ་ད་ལྟ་དཔལ་ལྡན་གསོ་བ་རིག་པའི་གི་རྒྱུད་བཞི་འདི་ཉིད་མཛད་བྱས་བྱས་དེའི་ནང་ལོགས་ལ་ཡང་ལག་ལེན་ནང་གསེས་བྱེ་བྲག་དེ་གྱད་ཤུགས་ཆེ་པོ་ཅིག་བཤད་ཡོང་དུས་དེ་ཧང་སང་ཡང་ཁུངས་གཏུགས་པོ་ཅིག་ཆགས་འགྲོ་གི་འདུག་གོ། ད་ད་དུང་དེ་ཙམ་མ་ཟད་པའི་ད་ལྟ་དེ་ཟུར་མཁར་ཆོས་རྗེ་གི་དེའི་ནང་ལོགས་ལ་གསུངས་བཞིན་རྒྱུ་གི་དེ་དེ་ཅིག་འདུག་སྐབས་དེའི་དུས་སྐབས་ནས་བྱས་བྱས་ཤིན་ཏི་གརྦ་ཟེར་མཁན་མཁས་དབང་དེ་གྱད་ཀྱིས་རྡོ་ཞུན་གྱི་ལག་ལེན་དེ་བེད་སྤྱོད་ཞེ་པོ་ཅིག་གཏོང་གི་ཡོད་ས་རེད་ཤག་ང་ཚོ་ད་ལྟ་རྡོ་ཐལ་བཟོ་ཡག་གི་རེད་པ། སྐྲན་གྱི་རིགས་ལ་སྨན་ང་ཚོ་ད་ཁ་ཚ་མང་པོ་ཅིག་རྒྱག་གི་ཡོད་རེད་པ། རྡོ་ཐལ་བཟོ་བྱས་རྡོ་ཐལ་རིགས་དེ་གྱད་ནང་གསེས་དབྱེ་བ་ཕྱེ་བྱས་དེ་གྱད་ཀྱི་ལས་སྣོན་ཕྱེ་བྱས་དེ་གྱད་ཀྱི་བཏུལ་ཐབས་དེ་གྱད་བཤད་བྱས་བྱས་ཨ་ནི་ནད་ཐོག་སྐབས་ལ་ཡ་གཅིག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 ་ག་རེ་ཟེར་དགོས་རེད། ཚ་ཕབ་གྲང་ཕབ་སྙོམས་ཕབ་ཟེར་མཁན་དེ་འདྲ་དང་ཨ་ནི་དེ། རྡོ་ཐལ་ལ་རིགས་ཨ་ནི་ག་རེ་ཟེར་དཀར་པོ་གཅིག་བྱས་དམར་པོ་གཅིག་བྱས་ཨ་ནི་སྔོན་པོ་བྱས་འོ་དེ་དེ་ཚང་མ་ལོ་ཞིག་བཙོང་བསྡད་དེ་ཡ་དེའི་དུས་འདོན་རྒྱུ་རེད་ཤག་ད་འདིའི་ནང་ལོགས་ལ་གཡུ་ཐོག་གི་མཛད་བཞིན་རྒྱུ་དེ་གྱད་བསྡུས་འཇོམས་ལག་ལེན་དེ་གྱད་ད་ལྟ་ང་ཚོ་ད་རྒྱུད་ནང་ལོགས་ལ་བཀོད་བཞིན་རྒྱུ་དེ་ལག་ལེན་18 རེད། ད་འདི་བསྡུས་འཇོམས་ཟེར་དེ་དེ་ལག་ལེན་18 བསྡུས་འཇོམས་ཟེར་མཁན་དེ་ཐ་སྙད་དེ་ཚིག་ལ་ཕྱིས་སུ་ཕྱིས་སུ་བྱུང་བཞིན་རྒྱུ་ཅིག་ཡིན་པའི་བཟོ་འདྲ་འདུག་དེ་མ་གཏོགས་དེ་བསྡུས་འཇོམས་ཟེར་མཁན་དེ་སྔོན་མ་གི་དཔེ་ཆའི་ནང་ལོགས་ལ་ཡ་བསྡུས་འཇོམས་ལག་ལེན་ཟེར་མཁན་དེ་མི་འདུག་ཕྱིས་སུ་མང་ཆེ་བ་ལ་བསྡུས་འཇོམས་བསྡུས་འཇོམས་ང་ཚོ་དེ་བོད་སྨན་བསྡུས་འཇོམས་ལག་ལེན་གྱི་ཚད་གཞི་ཟེར་མཁན་དེ་རེད་ད། ཨ་ནི་བོད་སྨན་ལས་སྣོན་ཟེར་མཁན་དེ་རེད་ད། དེ་མང་པོ་ཅིག་བཤད་དེ་གི་དེ་ང་ཚོ་སྔོན་མ་གི་ཚིག་དེ་གི་ནང་ལོགས་ལ་ལག་ལེན་18 ཟེར་ཁ་ཐུག་གསུངས་བཞག་མ་གཏོགས་དེ་བསྡུས་འཇོམས་ཟེར་མཁན་དེ་ཚིག་དེ་རྙེད་ཀྱི་མི་འདུག་ ད་ཡིན་ནའི་འདྲ་ཁོ་རང་གི་བསྡུས་འཇོམས་ཀྱི་ཚིག་དེ་རྙེད་ཀྱི་མི་འདུག་ཟེར་བཞག་བཞག་མི་འདུག་ད་ལྟ་བེད་སྤྱོད་བཏང་ཡ་དེ་གྱད་ཚང་མ་ལོ། ཕལ་ཆེར་ངས་ཀྲུང་ཡི་གི་炮制་ཟེར་མཁན་དེ་ནི་ཚུར་བྱས་བྱས་ཡིན་ཡོང་བྱས་བྱས་བསྡུས་འཇོམས་ཟེར་མཁན་དེ་ཆགས་མེད་འགྲོ་བསམ་འདྲ་དོགས་པ་ཅིག་ཟ་ཡས་སོང་། ད་དེ་རྗེས་མ་ཁྱེད་རང་ཚོ་དཔྱད་བྱས་བྱས་རེད་པ། ད་དེ་ནས་དེའི་སྐབས་ལ་ཡང་བྱུང་བཞིན་ཡོད་ཀྱི། སློབ་དཔོན་པདྨ་འབྱུང་གནས། ལོ་ཆེན་བེེ་རོ་ཙ་ན། བོད་མཁས་པ་མི་སོགས་དེ་དུས་ཙམ་ལ་ཡང་གསོ་བ་རིག་པ་འདི་ཉིད་ལ་མ་ལག་ཁུངས་བཙུན་པ་ཞིག་ཏུ་གྱུར་ཡོད་ཟེར། ད་འདི་བོད་བཙན་པོའི་དུས་སྐབས་ལ་རེད། ད་བཙན་པོའི་དུས་སྐབས་ལ་ཡང་བོད་ཀྱི་གསོ་བ་རིག་པ་འདི་ཉིད་ལ་སྤྱི་ཡོངས་བོད་ཁོ་རང་གི་རྒྱལ་ཁབ་ནས་བྱས་བྱས། རིག་གནས་ནས་བྱས་བྱས་ཆ་ཚང་ལོ་དར་རྒྱས་ཤུགས་ཆེ་ཤོས་འགྲོ་བའི་དུས་སྐབས་དེ་འདྲ་ཅིག་རེད། ད་འདི་འདྲ་ཅིག་ལ་ཡ། འདི་ལག་ལེན་དེ་ག་ཚོད་འཕེལ་རྒྱས་འགྲོ་ཡོང་དུས་དེ་ང་ཚོ་རིག་ཚན་གཞན་དག་དེ་གའི་རང་བཞིན་གྱི་ལས་ཀྱི་རང་བཞིན་གྱི་བསྡད་འགྲོ་གི་རེད་པ། ག་རེ་ཟེར་ན་བེེ་རོ་ཙ་ན་དེ་ལབ་དགོས་ཡ་དེ་ག་རེ་ཟེར་ན་བེེ་རོ་ཙ་ན་གི་ང་ཚོ་ད་ལྟ་གསལ་བྱེད་ལྕགས་རི་ཆེན་མོ་དེ་བེེ་རོ་ཙ་ན་གི་ཕྱག་ལེན་ཡིན་ཟེར་གྱི་ཡོད་རེད། བེེ་རོ་ཙ་ན་གི་མཛད་བཞིན་ཅོག་ཡིན་ཟེར། གསལ་བྱེད་ལྕགས་རི་དེ་ལ་ཡ་སྨན་སྣ་40་ལྷག་ཙམ་ཅིག་ཡོད་རེད། ལྕགས་རི་ཆེན་མོ་དེ་ལ་སྨན་སྣ་40་ཙམ་ནང་ལོགས་ལ་ཡ་མདོ་སྨན་ཁོ་རང་སྣ་ཁ་ཕལ་ཆེར་15་20་མ་ཟིན་ཙམ་ཅིག་ཡོད་རེད། དེ་གས་ཚང་མ་ལོ་སྦྱིན་པ་བཏང་དེ་གས་ཅིག་མ་རེད་པ། བསྡུས་འཇོམས་ལག་ལེན་ལ་བརྟེན་བྱས་བྱས་སྨན་ཁོང་དུ་བཏང་ཡ་ཡོད་པ་ཅིག་ཆགས་འགྲོ་གི་ཡོད་དུས་དེའི་བསམ་བློ་ཅིག་བཏང་ན། རིག་པ་དེ་ཅིག་སྤྲོད་ན་སྐབས་དེ་དུས་ནས་བསྡུས་འཇོམས་ལག་ལེན་དེ་འདྲ་ཅིག་ཡོད་ས་རེད་ཤག་བསམ་དྲན་ཅིག་ཆགས་འགྲོ་གི་ཡོད། ད་དེ་ནས། ད་དེ་གཉེར། ག་རེ་ཟེར་དགོས་རེད། ཁྲི་སྲོང་ལྡེ་བཙན་ནས་མར་ཕྱིན་ཅིག་ཅིག་ད་དེའི་བར་དུ་ལ་ཡ་འཕེལ་རྒྱས་ཤུགས་བྱུང་བ། ད་དེ་ནས་གཞུག་གུ་དེ་གླང་དར་མ་བྱུང་ཚར་སོང་ན། གླང་དར་མའི་གཞུག་ཙམ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བོད་སིལ་བུའི་དུས་དེ་ཐོབ་རེད། བོད་ཁ་ཐོར་དགུ་ཐོར་ཕྱིན་པ་རེད་པ། གླང་དར་མ་བཀྲོངས་ནས། གླང་དར་མ་བཀྲོངས་རྒྱུ་དེ་གིས་བོད་སིལ་བུ་དེ་འདྲ་ཅིག་ཆགས་བསྡད་དུས་དེ་ང་ཚོ་ག་རེ་ཟེར་དགོས་རེད། ད་དེ། བོད་ཁོ་རང་སྤྱི་པ་ཡ་གྱོང་གུན་ཤུགས་ཆེ་པོ་ཅིག་རག་བསྡད་ཡོད་རེད། ཡིན་ནའི་འདྲ་ང་ཚོ་བོད་ཀྱི་སྐབས་དེ་དུས་དེ་མེས་པོ་བཀའ་དྲིན་ཅན་དེ་གྱད་ཀྱིས་ད་དུང་བོད་ཀྱི་གསོ་བ་རིག་པ་དེ་ལ་ཡ་འབད་བརྩོན་ཆེར་སྐྱེད་གནང་བྱས་བྱས་ལག་ལེན་དེའི་སྒང་ལ་ཡ་ཉམས་ཆག་ཤུགས་ཆེ་པོ་དེ་འདྲ་གས་བྱུང་མི་འདུག་ད་དེ་ནི་མ་མཁས་དབང་དེ་འདྲ་མང་པོ་ཅིག་བྱུང་ཤོར། ད་དེ་ལོ་ཆེན་རིན་ཆེན་བཟང་པོ་གི་སྐབས་དེ་དུས་དེ་ལ་ཡ་ཡན་ལག་བརྒྱད་པ་དང་འགྲེལ་པ་ཟླ་གསལ་དེ་ནས་གཏེར་སྟོན་དྲག་པོ་བྲག་སྔོན་དབང་ཕྱུག་པ་གི་རྒྱུད་བཞི་གི་དོན་དུ་ཚུར་གཏེར་ནས་དྲངས་ཡ་དེ་འདྲ། དེ་འདྲས་ཅིག་བྱུང་ཡོད་མ་ཟད་པ་དེ་ནི་ཉག་མོ་དྭགས་པོ་ལྷ་རྗེ་དང་ཕག་མོ་གྲུ་པ་སོགས་ཀྱིས་ད་དེ། དྭགས་པོ་ལྷ་རྗེ་གིས་མཛད་བཞིན་རྒྱུ་དེ་གའི་ནང་ལོགས་ལ་བསྡུས་འཇོམས་ལག་ལེན་གྱི་ལག་ལེན་བཙན་པོ་རེད་པ། ད་ལྟའི་ལག་ལེན་བསྟར་བསྡད་ཀྱི་ཡོད་རེད་པ། ང་ཚོ་ད་ལྟ་ཕལ་ཆེར་ཕྱིས་སུ་གི་མཁས་དབང་དེ་གའི་ནང་ལོགས་ལ་ཡ་དབྱི་མོང་བ་ལུ་ནུས་ཟད་བྱས་ཚར་ནས་དེ་ག་རེ་ཟེར་དགོས་རེད། སྨན་ལ་བཏང་ཡ་དེ་རིག་པ་དེ་ང་ཚོ་ལ་རྙེད་མྱོང་ཨ་ཡོད། ད་ལྟའི་དུས་རབས་24་ལས་ཕལ་ཆེར་དཀའ་ལས་ཁག་པོ་བྱས་མེད། དབྱི་མོང་ཁྱེར་ཡོང་དེ་སྦུབས་ཁྲག་བཏང་། སོལ་བ་བཟོས་ཚར་སོང་ན་སྨན་ལ་བཏང་ཡ་གཅིག་དང་བ་ལུ་ལོ་མ་ཁྱེར་ཡོང་སྦུབས་ཁྲག་བཏང་དེ་སོལ་བ་བཟོས་ཚར་ན་སྨན་ལ་བཏང་ཡ་གཅིག་ཕལ་ཆེར་ང་ཚོ་ནི་རྙེད་མི་འདུག་ད་ཁྱེད་རང་ཚོ་རྗེས་མ་ཞིབ་འཇུག་སྒང་ལ་རྙེད་ཀྱི་ཡོད་ན་མི་འདུག་སྟེ། སྐབས་དེ་དུས་ནི་རིག་པ་དེ་ག་ཚོད་ཅིག་རྙེད་ཡོང་གི་ཡོད་རེད། ད་དེ་བསམ་གྱིས་མི་ཁྱབ་པ་འདི་རེད་པ། དེ་འདྲ་ཅིག་ཡིན་དུས་དེ་ང་ཚོ་ད་ལྟ་ཨ་ནི་རྗེ་བཙུན་ཕག་མོ་གྲུ་པ་གིས་ཅུང་ཞིག་དེ་གའི་ལས་སྣོན་དེ་གའི་གསུངས་འདུག་བ། དེ་གའི་ཚང་མ་ལོ། ད་དེ་བོད་སིལ་བུའི་དུས་ལ་བྱུང་བཞིན་རྒྱུ་རེད། ད་དེ་ནི་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་དཔལ་ལྡན་རྒྱུད་བཞི་འདི་ལ་ཡང་སྔར་ལས་འཐུས་སྒོ་ཚང་རུ་བཏང་བ་དང་གཞུང་དང་ལག་ལེན་གྱི་ཆ་ནས་ཀྱང་དུས་རབས་དེའི་མཚམས་སུ་སྲོལ་རྒྱུན་གསོ་རིག་གཞན་ཀུན་ཟིལ་གྱིས་གནོན་ཐུབ་པ་ཅིག་ད་དེ་རྒྱུ་རྐྱེན་དེའི་གསོ་རིག་ཀུན་ཟིལ་གནོན་ཟེར་དུས་དེ་རྒྱུ་རྐྱེན་དེ་ང་ཚོས་ད་ལྟ་མཇུག་དོན་རེད་པས་ཡོང་དེའི་ནང་ལོགས་ལ་རྒྱུ་རྐྱེན་དེའི་གསོ་རིག་ཀུན་ཟིལ་གནོན་ཟེར་མཁན་དེ་ཚིག་དེ། སྐབས་དེའི་དུས་རབས་10་པ་11 9་པ་10་པ། དེའི་སྐབས་ལ་ཡང་ཕལ་ཆེར་འཛམ་བུ་གླིང་གསོ་རིག་གཞན་དག་སུ་ལས་མེད་རྒྱུ་གི་དངོས་པོ་ཅིག་ང་ཚོའི་ལག་པར་ཡོད་ས་རེད་ཤག་དཔལ་ལྡན་རྒྱུད་བཞི་དེ། དེ་གི་ཟིལ་གནོན་ཟེར་གྱི་ཡོད་མ་གཏོགས། དེ་རྒྱུ་རྐྱེན་དེའི་གསོ་རིག་ཀུན་ཟིལ་གནོན་ཟེར་དེ་དུས་རབས་21་ལ་འཁེལ་ཡོང་ད་དེ་ཟིལ་གནོན་གྱི་མི་འདུག་ཟེར་མཁན་དེ་འདྲ་བཤད་དེ་ནི་ཏག་ཏག་དེ་གི་མ་རེད་པ། ནི་ང་ཚོ་འབོར་ཤོར་ཙམ་རེ་ཅིག་ཆགས་བསྡད་ཀྱི་རེད་མ་གཏོགས་ཏེ། སྐབས་དེའི་དུས་སྐབས་ལ་ཕལ་ཆེར་འཛམ་བུ་གླིང་ནང་ལོགས་ལ་གསོ་རིག་ཕལ་ཆེར་མ་ལག་ཁུངས་བཙན་ཤོས་ཆ་ཚང་ཤོས་དེ་འདྲ་ཅིག་ཡིན་ཙང་རྒྱུ་རྐྱེན་དེ་ཡི་གསོ་རིག་ཀུན་ཟིལ་གནོན་ཟེར་མཁན་དེ་ཚིག་དེ་དེ་ནས་བྱུང་རྒྱུ་རེད་ཤག་འོ་དེ་ཅིག་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ད་དེའི་སྐབས་ལ་ཡང་དབུས་པ་ཟླ་གྲགས་དང་རོང་སྟོན་དཀོན་མཆོག་སྐྱབས་དེ་འདྲ་མང་པོ་ཅིག་བྱུང་ཤག་སུམ་སྟོན་ཡེ་ཤེས་དང་བཅོམ་ལྡན་རིག་རལ་གཡུ་ཐོག་བཀྲ་ཤིས་སོགས་ད་དེ་གས་ཚང་མ་ལོ་དེའི་སྐབས་ལ་བྱུང་རྒྱུ་རྐྱང་རྐྱང་ཅིག་མཁས་དབང་རེད་ཤག་ད་དེ་གས་ཀྱི་ལག་ལེན་དེ་གས་ཚང་མ་ལོ་ངས་ད་ལྟ་དཔེ་མཚོན་ཙམ་དེ་འདྲ་ཉུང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 ་དེ་འདྲ་བྱས་བྱས་སྤྲོད་འགྲོ་གི་ལོ་རྒྱུས་ནང་ལོགས་ལ་མཁས་དབང་དེ་གས། ད་དེ་ནས་མར་སླེབས་ཚར་སོང་ན་ས་སྐྱའི་དུས་རབས་སྐབས་སུ། ད་ས་སྐྱའི་དུས་རབས་སྐབས་དེ་ཡང་བོད་དེ་སིལ་བུ་ཆགས་ཚར་སོང་ན་ཚུར་རུག་རུག་བཟོ་ཡག་གི་དུས་གཅིག་ཆགས་བསྡད་ཡོད་ལ། ས་སྐྱའི་དུས་རབས་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་ནས་དབུ་ཚུགས་ཏེ་ཟེར་དེའི་རིང་བོད་ཀྱི་གསོ་བ་རིག་པའི་བསྡུས་འཇོམས་ལག་ལེན་ཐད་མཛད་རྗེས་རླབས་པོ་ཆེ་འཇོག་མཁན་ཡང་རྗེ་བཙུན་གྲགས་པ་རྒྱལ་མཚན་དང་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་དཔལ་ཟེར། ད་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་དཔལ་དེ་ང་ཚོ་དངུལ་ཆུ་ལག་ལེན་གྱི་ཁུངས་གཏུགས་ས་དེ་གྲུབ་ཆེན་ཨོ་རྒྱན་པ་ལ་བཞག་བཞིན་ཡོད་རེད། ད་ཡིན་ནའི་འདྲ་ང་ཚོ་ད་ལྟ་དཔལ་ལྡན་རྒྱུད་བཞིའི་ནང་ལོགས་ལ་ཡ། དངུལ་ཆུ་གི་ལག་ལེན་འདི་ཕྱི་རྒྱུད་ཀྱི་ལེའུ་11ནང་ལོགས་ལ་རིན་པོ་ཆེའི་ནང་ལོགས་ལ་ཆ་ཚང་ཅིག་གསུངས་བཞག་གཡའ་ཕྱི་དུག་འདོན་འཇམ་རྩའི་སྣ་ཁྲིད་བཤིག་དང་རྩ་ཁ་དབྱེ་དང་སྣོད་དང་དང་ཕྱི་བསྲུང་བ་དང་ནུས་པ་བསྐྱེད་པའོ་ཟེར་ཏེ་དེ། ལག་ལེན་དེ་གའི་གོ་རིམ་དཀྲུགས་བཞག་ལག་ལེན་དེ་གའི་སྦས་གབ་ཀྱི་ཚུལ་དུ་གསུངས་བཞག་དེ་བྱས་དུས་དེ་ལག་ལེན་སྦས་གབ་ཀྱི་ཚུལ་དུ་གསུང་དགོས་ཡ་དང་། ལག་ལེན་གྱི་གོ་རིམ་དཀྲུག་དགོས་ཡ་དེ་གའི་ཚང་མ་ལོ་རྒྱུ་མཚན་ག་རེ་རེད་བཞག་ཟེར་ན། ང་ཚོ་རྒྱུད་ཀྱི་ཁ་བྱང་ལ་ལོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་ཟེར་མཁན་དེ། གསང་བ་དང་མན་ངག་གཉིས་དེའི་སྦྱར་བྱས་དེ་དཀྲུག་ཡིན་ཟེར་བཞག་དངུལ་ཆུ་གི་ལག་ལེན་དེ་ཤིན་ཏུ་ནས་རྙོག་དྲ་ཚ་པོ་ཅིག་རེད། ད་ལྟའི་བར་དུ་རྙོག་དྲ་ཐུག་བསྡད་ཀྱི་ཡོད་རེད།